ང་ཚོ་མདོར་བསྟན་གྱི་གཞུང་དེ་ཚར་ནས་ད་རྒྱས་བཤད་སྒང་སླེབས་བསྡད་འདུག་བ། འོ་ན་འདི་ལྟར་ནི་དགོངས་གཞི་གཉིས་པའི་རྣམ་པ་ལ་ཐུག་ཡོད་པ་ཡིན་ཞེ་ན། དེ་ཡང་ཀུན་གཞི་ཉིད་ནི་སྣང་ཚུལ་གཅིག་ནི་རྣམ་པ་གསུམ་དུ་འདུས་ཅེས་འབྱུང་བ་དེར་གསུངས་ཡོད་པ་ལས། བྱས་ཙང་། དགོངས་གཞི་ཕྱི་གསུམ་གྱི་རྣམ་པ་ལ་གསུངས་ཡོད་པའི་རྒྱུ་མཚན་གྱིས། དགོངས་གཞི་གཉིས་པའི་རྣམ་པ་ལ་གསུངས་ཡོད་རེད་གསུང་གི་ཡོད་རེད་བ། ད་དགོངས་གཞི་ཕྱི་གསུམ་གྱི་རྣམ་པ་གསུམ་སླེབས་ཡོང་དུས་དང་པོ་གཞི་ཤེས་ཀྱི་རྣམ་པ། དེ་ནས་ལམ་ཤེས་ཀྱི་རྣམ་པ། རྣམ་མཁྱེན་གྱི་རྣམ་པ་གསུམ་རེད་བ། ད་དེ་ལ་ཡང་ཕར་བརྐྱངས་པ་ཡིན་ན། བཤད་པ་ཡིན་ན་གཞི་ཤེས་ཀྱི་རྣམ་པ་27དང་། ལམ་ཤེས་ཀྱི་རྣམ་པ་36། རྣམ་མཁྱེན་གྱི་རྣམ་པ་110ཟེར་དུས་མཁྱེན་གསུམ་གྱི་རྣམ་པ་173དེ་རེད་བ། ད་དེའི་ནང་དང་པོ། གཞི་ཤེས་ཀྱི་རྣམ་པ་ད་འཆད་ཡོང་དུས་ག་ལ་ཡ། མདོ་ཡི་དབང་དུ་བྱས་པ་ཡིན་ན། མདོ་ཡི་དབང་དུ་བྱས་ན་སྤྱོད་པ་ཁྱད་པར་ཅན་གྱི་ལེའུ། གཞི་ཤེས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གང་། གང་ཅིག་ཤཱ་རིའི་བུས་རང་རྒྱུད་ལ་དྲིས་པའི་ལན་དུ། གཞི་ཤེས་དེ་ཉིད་སྣ་ཚོགས་ཀྱི་དགོངས་བྱ་བསྟན་པའི་ཕྱིར་དུ། དེ་ནས་བསོད་ནམས་ལྡན་པ་རང་རྒྱུད་ཀྱིས་གསོལ་བ། བཅོམ་ལྡན་འདས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ནི་མ་སྐྱེས་པའི་ཕ་རོལ་ཏུ་ཕྱིན་པའོ་ཞེས་པ་ནས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ནི་མི་གཡོ་བའི་ཕ་རོལ་ཏུ་ཕྱིན་པའོ། ད་འདི་མ་སྐྱེས་པ་ཟེར་དུས་སྡུག་བསྔལ་རྟག་པ་མ་སྐྱེས་པ་ཟེར་གྱི་རེད་བ། རྟག་པ་མ་སྐྱེས་པ་ཟེར་ནས་མི་རྟག་པ། འོ་སྡུག་བསྔལ་མི་རྟག་པ་ནས་ད་མི་གཡོ་བའི་ཕ་རོལ་ཏུ་ཕྱིན་པའི་བར་གྱི་ཡ་གཞི་ཤེས་ཀྱི་རྣམ་པ་27གསུང་གི་ཡོད་རེད་བ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཆོས་ཀྱི་དབྱིངས་གནས་པ་ཉིད་ཕྱིར་ཞེས་གསུངས། ད་འདིའི་དགོངས་པ་འགྲེལ་པ་ལ་བསྟན་བཅོས་སུ། མོས་པས་གནས་པ་ནས་བཟུང་ཞེས་སོགས་ཤོ་ལོ་ཀ་གཅིག་གསུངས་འདུག་ད་མོས་པས་གནས་པ་ནས་བཟུང་སྟེ་མི་གཡོ་བ་ཡི་རྣམ་པའི་བར། བདེན་པ་སོ་སོར་ལ་བཞི་སྟེ་ལམ་ལ་བརྟེན་ནས་15བཤད་ཟེར་དུས་ག་ལ་ཡ། བདེན་པ་དང་པོ་གསུངས་པ་དེ་ལ་ཡ། སྡུག་བསྔལ་བདེན་པ་ལ་རྣམ་པ་བཞི། ཀུན་འབྱུང་བདེན་པ་ལ་རྣམ་པ་བཞི། འགོག་པའི་བདེན་པ་ལ་རྣམ་པ་བཞི་བྱས་ནས་གཞི་གསུམ་12ཐམ་པ་བྱས། ལམ་བདེན་གྱི་རྣམ་པ་ལ་རྣམ་པ་15ཡོད་རེད་བ། འོ་ད་གཞི་ཤེས་རྣམ་པ་27འོ་འདུག་སེ་སླེབས་ཡོང་གི་འདུག་བ། ད་མདོ་བསྟན་བཅོས་འདི་ནང་གི་གཞི་ཤེས་ཀྱི་རྣམ་པ་27བསྟན་ཏེ། བདེན་པ་དང་པོ་གསུམ་གྱི་གཞི་ཤེས་ཀྱི་རྣམ་པ་12དང་། ད་དེ་གའི་གཞི་གསུམ་12ཐམ་པ་རེ་བྱས། ལམ་བདེན་གྱི་གཞི་ཤེས་ཀྱི་རྣམ་པ་དེ་ལ་ཡང་15བསྟན་པའི་ཕྱིར་རོ། ད་འདི་འདྲ་ང་ཚོ། བདེན་པ་དང་པོ་གསུམ་གྱི་གཞི་ཤེས་ཀྱི་རྣམ་པ་དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། སྡུག་བསྔལ་བདེན་པའི་ལ་ཡང་རྣམ་པ་བཞི་དང་། ཀུན་འབྱུང་ལ་རྣམ་པ་བཞི། འགོག་པའི་ལ་རྣམ་པ་བཞི་ལ་ཡོང་དུས་ད་འདི། སྡོམ་དང་། ག་རེ་ཟེར། གསེར་ཕྲེང་དང་། རྣམ་བཤད་ད་དེ་གི་མ་སྡོམ་བྱེད་མཁན་གྱི་བཀའ་བཞི་པའི་སྡོམ། འདི་ཚོ་ནང་ལ་མར་ལྟ་གི་ཡིན་ན་ལས་སླ་པོ་འདུག་བ། ད་དེ་འདྲ་ང་ཚོ་སྡུག་བསྔལ་བདེན་པའི་རྣམ་པ་བཞི་བཞག་འོང་དུས་གསེར་ཕྲེང་ནང་ལ་མར་མདོ་གི་མར་བཀོད་ཡོང་དུས། མདོ་གི་ནང་ལ་བྱས་པ་ཡིན་ན་མ་བྱས་པ་དང་སྐྱེ་བ་མེད་པ་དང་དབེན་པ་དང་མི་བརྫི་བ་གསུང་གི་འདུག་བ། བྱས་ཙང་མ་བྱས་པ་དེ་མི་རྟག་པ་བྱེད། སྐྱེ་བ་མེད་པ་དེ་སྡུག་བསྔལ་བ་བྱེད། དབེན་པ་དེ་སྟོང་བ་བྱེད། མི་བརྫི་བ་དེ་བདག་མེད་པ་ལབ་ཀྱི་འདུག་བ། ད་དེ་གི་མར་ཚིག་འགྲེལ་རྒྱག་འོང་དུས་གསེར་ཕྲེང་ནང་ལོགས་ལ་ཡ། མ་བྱས་པ་ཟེར་དུས་སྡུག་བསྔལ་རྟག་པ་མེད་པ་ཟེར་གྱི་འདུག་རྟག་པ་མེད་པ་དང་། མ་བྱས་པ་ཟེར། སྐྱེ་བ་མེད་པ་ཟེར་དུས་ཐ་སྙད་དུ་སྡུག་བསྔལ་སྐྱེ་ཡང་དེ་ཁོ་ན་དེར་མི་སྐྱེ་བའམ། སྐད་ཅིག་གཅིག་ལས་ལྷག་པར་མི་སྐྱེ་བ་དེ་ལ་སྐྱེ་བ་མེད་པ་ཟེར་གྱི་འདུག་དེ་ནས་དབེན་པ་ཟེར་དུས་གང་ལ་ཡང་བྱེད་པ་པོ་གི་བདག་གིས་དབེན་པ་ཟེར། མི་བརྫི་བ་ཟེར་དུས་གང་ལ་ཡང་བདག་མེད་པའི་བདག་ཏུ་རྟོག་པའི་གི་སྐྱོན་གྱིས་མི་བརྫི་བ་དེ་ལ་ཡོང་གི་འདུག་ད་དེ་རྣམ་བཤད་ནས་ཡང་མར་ཚིག་འགྲེལ་རྒྱག་ཡོང་དུས། སྡུག་བསྔལ་ད་གིན་མ་བྱས་པ་ཟེར་དུས་སྡུག་བསྔལ་རྟག་པ་མེད་པ་དེ་བྱེད། རྟག་པ་མེད་པ་དང་། སྐྱེ་བ་མེད་པ་ཟེར་དུས་སྡུག་བསྔལ་དོན་དམ་པར་སྐྱེ་བ་མེད་པ་ལ་གསུངས་ཡོང་གི་འདུག་དབེན་པ་ཟེར་དུས་གང་ལ་ཡང་དོན་གཞན་གྱི་བདག་གིས་དབེན་པ་དེ་བྱེད། ཨ་ནི་མི་བརྫི་བ་ཟེར་དུས་གང་ལ་རང་གི་ངོ་བོར་གྱུར་པའི་བདག་གིས་མི་བརྫི་བ། འོ་འདུག་སེ་ནས། ད་ང་ཚོ་ད་ལྟ་སྡུག་བསྔལ་བདེན་པའི་གི་གཞི་ཤེས་ཀྱི་རྣམ་པ་དེ་ལ་བ་བཤད་ཡོང་དུས་བཞི་དེ་བྱེད། ད་དེ་ག་ནང་བཞིན་ཀུན་འབྱུང་གི་རྣམ་པ་བཞི་དེ་བཤད་ཡོང་དུས་ཡང་མདོ་ཡི་སྐབས་སུ་གནས་མེད་པ་དང་ནམ་མཁའ་དང་འདྲ་བ་དང་བརྗོད་དུ་མེད་པ་དང་མིང་མེད་པ་ཟེར་ནས་བཞི་དེ་རེད་འདུག་བ། ད་དེ་གི་མ་རྒྱུ་ཀུན་འབྱུང་རང་བཞིན་རྐྱེན་བཞི་ལ་སྦྱར་ཡ་རེད་བ། གསེར་ཕྲེང་ནང་བྱས་པ་ཡིན་ན། གནས་མེད་པ་ཟེར་དུས་གང་ལ་ཡ། ཐ་སྙད་དུ་མིང་གཟུགས་སྐྱེ་བའི་རྒྱུ། ཐ་སྙད་དུ་མིང་གཟུགས་སྐྱེ་བའི་རྒྱུ་ཡིན་ཡང་། དེ་ཁོ་ནར་དེ་སྐྱེ་བའི་གནས་མེད་པ་དེ་ལ་ཡ། ཨ་ནི་གནས་མེད་པ་ཟེར་གྱི་འདུག་བ། ནམ་མཁའ་དང་འདྲ་བ་ཟེར་དུས་གང་ལ་ཐ་སྙད་དུ་འགྲོ་འོང་གི་བྱ་བ་དང་ལྡན་ཡང་། དེ་ཁོ་ནར་འགྲོ་འོང་གི་བྱ་བ་མེད་པ་ཡིན་གསུངས་ན་ནམ་མཁའ་དང་འདྲ་བ་ཟེར། དེ་ཉིད། དེ་ཁོ་ན་དེ་ཉིད་མེད་པས་ནམ་མཁའ་དང་མཚུངས་པ་དང་། དེ་ནི་བརྗོད་དུ་མེད་པ་ཟེར་དུས་ཐ་སྙད་དུ་ནང་གི་བརྗོད་པའི་གི་རྟོག་དཔྱོད་ཡོད་ཀྱང་དེ་ཁོ་ན་དེའི་འབྲས་བུ་དང་བཅས་པ་ལ་བརྗོད་དུ་མེད་པ་དེ་ལ་ཡང་བརྗོད་དུ་མེད་པ་ཟེར་གྱི་འདུག་ད་མིང་མེད་པ་ཟེར་དུས་ཀ་ཐ་སྙད་དུ་མིང་བཞི་ཡི་ནང་ཚན་ཚོར་བ་ཡང་ཚོར་བ་ལས། ཚོར་བ་ལས་སྐྱེས་པའི་སྲེད་པ། ཚོར་བ་ལས་སྐྱེས་པའི་ཡང་སྲིད་ཀྱི་རྐྱེན་སྲེད་པ་ཡོད་ཀྱང་། དེ་ཁོ་ནར་མིང་དུ་མེད་པའི་ཕྱིར། ཐ་སྙད་ད་ང་ཚོ་རྟེན་འབྲེལ་ཡན་ལག་12མ་བཤད་ཡོང་དུས་ག་ལ་ཡ། རྟེན་འབྲེལ་མཚན་གཞིའི་དབང་དུ་བྱས་ནས་བཤད་ཡོང་དུས་ཚོར་བ་ཅན་གྱི་སྲེད་པ་དེ་ཡོང་གི་ཡོད་རེད་བ། བྱས་ན་ཚོར་བ་བདེ་སྡུག་ལས། ཚོར་བ་བདེ་སྡུག་བཏང་སྙོམས་གསུམ་ལས་ཆགས་སྡང་རྨོངས་གསུམ་འདྲེན་གྱི་ཡོད་པ་ཡིན་སོང་ཙང་། བྱས་ཙང་ཐ་སྙད་དུ་མིང་བཞི་ཡི་ནང་ཚན་གྱི་ཚོར་བ་ལས་སྐྱེས་པའི་ཡང་སྲིད་ཀྱི་རྐྱེན་གྱི་སྲེད་པ་ཡོད་རེད་དེ། ཡིན་ནའི་དེ་ཁོ་ནར་དེ་སྐྱེས་པའི་ སྐྱེ་བ་དེ་མེད་པ་ཡིན་སོང་ཙང་དེ་ཁོ་ན་དེ་མིང་དེ་མེད་པ་གསུངས་ཡོང་གི་འདུག་བ། འདུག་སེ། ད་ཀུན་འབྱུང་གི་རྣམ་པ་བཞིར་བྱས། ད་འགོག་པའི་གི་རྣམ་པ་བཞི་བཞག་ཡོང་དུས་ག་ལ་ཡང་མདོ་ཡི་སྐབས་སུ་འགྲོ་བ་མེད་པ་དང་། མི་འཕྲོགས་པ་དང་། མི་ཟད་པ་དང་། སྐྱེ་བ་མེད་པ་ཟེར་ལབ་ཡོང་གི་འདུག་བ། ད་དེ་གི་མ་ཚིག་འགྲེལ་འགོག་པ་བྱ་བ་བྱ་ནོ་ངེས་འབྱུང་ཟེར་ནས་མ་སྦྱར་ཡོང་དུས་གསེར་ཕྲེང་སྐབས་ལ་ཡང་། འགྲོ་བ་མེད་པ་ཟེར་དུས་ག་ལ་ཡང་རྒྱུད་གཅིག་ནས་གཅིག་ཏུ་འགྲོ་ཞིང་གསུངས་ནས་ཐོབ་པར་བྱར་མེད་པ་དེ་ལ་སྦྱར་འདུག་བ། མི་འཕྲོགས་པ་ཟེར་དུས་ག་ལ་གཟོད་མ་ནས་ནི་ཉེ་བར་ཞི་བས་མི་འཕྲོགས་པ་ཟེར། བློ་ཡི་ལོངས་སྤྱོད་ཀྱི་ཡུལ་དུ་བཟུང་དུ་མེད་པ་ཅིག་ལ་མི་འཕྲོགས་པ་ཟེར། མི་ཟད་པ་ཟེར་དུས་ག་ལ་ཡང་ཆོས་ཀྱི་དབྱིངས་ཀྱི་རང་བཞིན་ཡིན་པས་མི་ཟད་པ་ཟེར། སྐྱེ་བ་མེད་པ་ཟེར་དུས་གཅིག་དང་དུ་མའི་གི་སྐྱེ་བྱེད་ཀྱི་སྐྱེ་བའི་རྒྱུ་མེད་པ་དེ་ལ་ཡང་སྐྱེ་བ་མེད་པ་ཟེར། རྣམ་བཤད་ནང་ལ་ཡང་འགྲོ་བ་མེད་པ་ཟེར་དུས་ག་ལ་ཡང་འགོག་པ་དོན་དམ་པར་འགྲོ་བ་མེད་པ་ལ་སྦྱར་འདུག་བ། ཨ་ནི་མི་འཕྲོགས་པ་ཟེར་དུས་ག་ལ་ཡང་སྡུག་བསྔལ་རབ་ཏུ་ཞི་བ་ཞི་བའི་རྐྱེན་གྱིས་མི་འཕྲོགས་པ། མི་ཟད་པ་ལབ་དུས་ག་ལ་བྱ་ནུས་པའི་ཐབས་རབ་མི་ཟད་པ། སྐྱེ་བ་མེད་པ་ཟེར་དུས་ཆོས་ཉིད་དྲི་བྲལ་གྱི་འགོག་པའི་སྐྱེ་བ་མེད་པ་རྣམ་པ་ཟེར། འོ་འདི་ཚོ་ཟེར་དུས་ག་ལ་ཡང་བདེན་པ། ད་ནི་ང་ཚོ་ག་རེ་ཟེར་དགོས་རེད། འོ་བདེན་པ་སོ་སོར་ལྷ་བཞི་དང་ཟེར་ཡ་གི་བདེན་པ་དང་པོ་གསུམ་པོ་དེ་ལ་ཡང་བཞི་བཞི་བྱས་ནས་བཞི་གསུམ་12་ཐམ་པ་དེ་རེད་བ། ད་དེ་ནས་ང་ཚོ་ལམ་བདེན་གྱི་རྣམ་པ། ལམ་བདེན་གྱི་རྣམ་པ་དེ་ལ་ཕར་བཤད་ཡོང་དུས་ལམ་བདེན་གྱི་རྣམ་པ་དེ་ལ་15་ལབ་དགོས་རེད་བ། ད་ལྟ་ང་ཚོ་སྤྱི་དོན་ནང་ལ་ཡོད་པ་ནང་བཞིན་ལམ་བདེན་གྱི་གཞིའི་རྣམ་པ་ལ་15་ཡོད་དེ། ཉོན་སྒྲིབ་ཀྱི་གཉེན་པོ་རིས་སུ་གནས་པའི་མཐོང་ལམ་ཟག་མེད་བཞིར་བྱས། གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་རིས་སུ་གནས་པའི་སྒོམ་ལམ་ཟག་བཅས་ལྔ་བྱས། གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་རིས་སུ་གནས་པའི་མཐོང་ལམ་ཟག་མེད་དྲུག་རྣམས་སུ་ཡོད་པའི་ཕྱིར། འོ་དེ་ཡིན་དགོས་འདུག་ད་འདི་ལྟ་བུའི་གི་ལམ་བདེན་གྱི་གཞིའི་རྣམ་པ་15་པོ་དེ་ཡང་བྱས་ཙང་། མཐའ་དཔྱོད་དང་སྤྱི་དོན་ནང་ལ་གྲངས་འདྲེན་གལ་མི་འདུག་བ། བྱས་ན་དེ་ངེས་པར་དུ་གསེར་ཕྲེང་དང་རྣམ་བཤད་དེ་ཚོ་མ་གཟིགས་དགོས་ཀྱི་འདུག་ད་དེ་གི་མ་སྡོམ་རྒྱག་བྱེད་ངས་བཀའ་བཞི་པའི་གི་སྡོམ། ད་ནི་ང་ཚོ་འདི་སྟབས་བདེ་པོ་གསུངས་འདུག་བ། འདི་ནི་མ་བཀའ་བཞི་པའི་སྡོམ་འགྲོ་བ་ཡིན་ན་བྱས་ན་ཉོན་སྒྲིབ་གཉེན་པོ་མཐོང་ལམ་ཟག་མེད་ལ། བྱེད་པོ་བྱེད་པོ་འཕོ་བ་འདུལ་བ་པོ། བདག་མེད་རྟོགས་པའི་མཐོང་ལམ་ཟག་མེད་བཞི། བྱས་ན་དེ་ང་ཚོ་གསེར་ཕྲེང་ནང་ལ་མ་བཤད་ཡོང་དུས་ག་ལ་ཡང་དང་པོ། ཉོན་སྒྲིབ་ཀྱི་གཉེན་པོ་རིས་སུ་གནས་པའི་མཐོང་ལམ་ཟག་མེད་བཞི་བཞག་ཡོང་དུས། མདོ་ཡི་སྐབས་སུ་བྱེད་པ་པོ་མེད་པ་ཟེར་གྱི་འདུག་བྱེད་པ་པོ་མེད་པ། འཕོ་བ་པོ་མེད་པ། འདུལ་བ་པོ་མེད་པ་བཞི་དེ་རེད་འདུག་བ། འོ་ད་འདུག་བྱེད་པོ་བྱེད་པོ་འཕོ་བ་འདུལ་བ་པོ། ཨ་ནི། འོ་འདུག་ཟེར་དུས་བདག་མེད་རྟོགས་པའི་མཐོང་ལམ་ཟག་མེད་བཞི་དེ་བྱས། དེ་ནས་ང་ཚོ་དེ་ཡིན་པ། སྒོམ་ལམ་ཟག་བཅས་ལྔ། གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་རིས་སུ་གནས་པའི། ཨ་ནི་སྒོམ་ལམ་ཟག་བཅས་ལྔ། ད་སྒོམ་ལམ་ཟག་བཅས་ལྔ་པོ་དེ་དཔེ་ཡི་ཐོག་ནས་སྦྱར་བ་རེད་བ། གཉེན་པོ་སྒོམ་ལམ་ཟག་བཅས་དེ་ལ་ཡང་། རྨི་ལམ་སྒྲ་བརྙན་མིག་ཡོར་སྨིག་རྒྱུ་སྒྱུ། ལྔ་པོ་བཞིན་དུ་རིམ་རིམ་ཕྱི་དོན་གྱི་ངོ་བོ་ཉིད་མེད། ཨ་ནི་མ་སྐྱེས་མ་འགགས་དང་རྫུས་ནས་ཀ་རྫུན་ཞི་རང་བཞིན་མྱ་ངན་འདས་རྟོགས་ཀྱི་སྒོམ་ལམ་ཟག་བཅས། ལྔ་པོ་ལམ་བདེན་སྟེང་། འོ་དེ་རེད་དོ། ཤེས་རབ་གཉེན་པོ་སྦྱོར་བའི་དོན་སྣ་ལྔ་ཟེར་དུས་ག་ལ་ཡ། ད་ལྟ་ང་ཚོ་སྒོམ་ལམ་ཟག་བཅས་ལྔ་པོ་དེ་བྱས་ཙང་དཔེ་ལྔ་ཡི་ཐོག་ནས་སྦྱར་ནས་བཤད་ཡོང་གི་འདུག་རྨི་ལམ་དང་སྒྲ་བརྙན་དང་མིག་ཡོར་དང་སྨིག་རྒྱུ་དང་སྒྱུ་མའི་གི་དཔེ། དཔེ་ལྔ་ཡི་ཐོག་ནས་ད་ང་ཚོ་ག་རེ་ཟེར་དགོས་རེད། གཟུང་བ་ཕྱི་རོལ་དོན་གྱིས་སྟོང་པ་རྟོགས་པའི་གི་སྒོམ་ལམ་ཟག་བཅས་ལྔ་མཚོན་ནས་བསྟན་པ་ཡིན་ཟེར་གྱི་རེད་བ། ད་མཚོན་ནས་བསྟན་སྟངས་ག་རེ་ཟེར་ན་བྱས་ན་རྨི་ལམ་ལ་སོགས་པ་དཔེ་ལྔ་པོ་དེ་གི་ཡུལ་མེད་བཞིན་དུ་དེར་སྣང་བའི་རྗེས་ཐོབ་དག་པ་ཡི་གི་ད་རྟོགས་པ་དེ་མཚོན་པ་ཡིན་ཟེར་གྱི་རེད། བྱས་ན་སྣང་སྟོང་སྒྱུ་མ་ལྟ་བུ། དཔེར་ན་ང་ཚོ་སྒྱུ་མ་མཁན་དུ་བྱས་པ་ཡིན་ན། སྒྱུ་མ་མཁན་གྱིས་ག་རེ་ཟེར་སྒྱུ་མའི་རྟ་གླང་སྣང་གི་རེད་དེ་ཡིན་ན་ཡང་ཁོ་ཞེན་པ་ཡོད་མ་རེད་བ། སྒྱུ་མ་མཁན་ལ་ནི་སྣང་བ་ཡོད་ཀྱང་ཞེན་པ་མེད་ཟེར་བ་བྱས་ན་སྣང་སྟོང་སྒྱུ་མ་ལྟ་བུ་རྟོགས་དགོས་རེད། དེ་འདྲའི་གི་བྱས་ཙང་སྒྱུ་མ་ལྟ་བུ་རྟོགས་མཁན་གྱི་རྟོགས་པའི་བློ་དེ་རྗེས་ཐོབ་ཡེ་ཤེས་མ་གཏོགས། སྣང་སྟོང་སྒྱུ་མ་ལྟ་བུ་རྟོགས་མཁན་དེ་མཉམ་གཞག་ཡེ་ཤེས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་ལྟ་བུའི་གི་ཕྱི་རོལ་དོན་དུ་གྲུབ་པ་མེད་ན་ཡང་སྣང་ཞིང་སྣང་བ་དེར་མ་གྲུབ་པའི་གི་བདེན་སྟོང་སྒྱུ་མ་ལྟ་བུ་དང་སྣང་སྟོང་སྒྱུ་མ་ལྟ་བུ་རྟོགས་པའི་གི་རྗེས་ཐོབ་དག་པའི་གི་རྟོགས་པ་དང་དེ་ནི་སྒོམ་ལམ་ཟག་བཅས་ལྔ་མཚོན་ནས་བསྟན་པ་རེད་བ། འདུག་སེ། དེ་ནས་ད་ལྟ་གཉིས་པ་དེ་ལ་ཡང་དེ་འདྲ་སྟེར་བ། གཟུང་བ་ཆོས་ཀྱི་བདག་འཛིན་གཉེན་པོ་རིས་སུ་གནས་པའི་མཐོང་ལམ་ཟག་མེད་དྲུག་ཅེས་མཐོང་ལམ་ཟག་མེད་དྲུག་ལ་ཡོད་དེ། སྡོམ་གྱི་ནང་ལ་བྱས་པ་ཡིན་ན་ཀུན་ནས་ཉོན་མོངས་པ་དང་རྣམ་བྱང་དང་བག་ཆགས་བསྒོས་དང་དབྱེ་བས་སྤྲོས་པ་དང་རླུང་མེ་མི་གཡོ་བ་སྟེ་དྲུག་པོ་ཡིས་གཟུང་བ་དོན་གཞན་མེད་པར་མངོན་སུམ་དུ་རྟོགས་པའི་མཐོང་ལམ་ཟག་མེད་དྲུག་པོ་ཉིད། ལམ་བདེན་སྟེང་གི་ཤེས་རབ་གཉེན་པོ་རུ། གཞིར་ཡོད་དོན་སྣང་དྲུག་ཏུ་ཤེས་པར་བྱ། ད་དེ་གསེར་ཕྲེང་ནང་ཕར་བྱས་པ་ཡིན་ན་མདོ་ཡི་སྐབས་སུ་ལ་ཡང་དེ་ལབ་པ་རེད་བ། བྱས་ན་མདོ་ནང་ལ་ཡང་ཀུན་ནས་ཉོན་མོངས་པ་མེད་པ། ཨ་ནི་རྣམ་པར་བྱང་བ་མེད་པ། སྤྲོས་པ་མེད་པ། རློམ་པ་མེད་པ། མི་གཡོ་བ། འོ་ན་དེ་ལྟ་བུའི་གི་གཟུང་བ་དོན་གཞན་མེད་པར་རྟོགས་པའི་མཐོང་ལམ་ཟག་མེད་དྲུག་དེ་འདུག་སེ་རེད་འདུག་བ། འོ་ད་འདི་བར་དུ་ང་ཚོ་འདི་རྗེས་ཤེས་ཀྱི་རྣམ་པ་27་གྱི་གྲངས་འདྲེན་དུ་མ་སོང་ནས་ད་དེ་ གསེར་ཕྲེང་དང་རྣམ་བཤད་དེ་ནི་སྟབས་བདེ་པོ་བྱས་ནས་སྡོམ་དེ་བློ་ལ་ཟིན་ཡོད་ན། གྲངས་འདྲེན་དེ་ལས་སླ་པོ་ཆགས་འགྲོ་གི་འདུག་དེ་མ་གཏོགས་གཞན་ཕྱི་ཐག་ཆོད་ནང་ལ་གསལ་ཁ་ཡོང་གི་མི་འདུག་བ། འདུག་སེ་བྱས། ད་ལྟ་ན་འདི་སྐབས་ཐོག་ལ་དོགས་གཅོད་ཅིག་བྱེད་པ་དང་ན་འདི་སྐབས་ཐོག་ལ་གཞི་ཤེས་ཀྱི་རྣམ་པ་སྟོན་པའི་སྐབས་ཡིན་པ་ཡིན་སོང་ཙང་། ཨ་ནི་གཟུང་བ་དོན་གཞན་མེད་པར་རྟོགས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཡེ་ཤེས་དེ་ད་སྐབས་སུ་བབ་ཀྱི་མི་འདུག་ཟེར་ནས་ད་རྩོད་པ་དེ་བརྒྱབ་པ་རེད་བ། བྱས་ཙང་དེ་ཡིན་དུས་གཞི་ཤེས་ཀྱི་རྣམ་པ་སྟོན་པའི་སྐབས་འདིར་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་སྟོན་པའི་སྐབས་སུ་མ་བབས་སོ་ཞེ་ན། ད་རང་ལུགས་དེ་ལན་རྒྱག་ཡོང་དུས་ག་ལ་སྐྱོན་མེད་དེ། རང་རྒྱལ་སློབ་པ་འཕགས་པའི་གི་འཕགས་པ་རྣམས་ཀྱི་གཟུང་བ་ཆོས་ཀྱི་བདག་འཛིན་སྤང་བྱ་གཙོ་བོ་ཞིག་ནས་སྤངས་ཤིང་། གཞི་ཤེས་ཀྱི་རང་རྒྱལ་འཕགས་པའི་མངོན་རྟོགས་འདོད་པ་དེ་ཡི་ཕྱིར་རེད། བྱས་ཙང་འདི་ང་ཚོ་ཡ་གི་ལ་ཡ་ལོ་ཙཱ་བ་གིས་སློབ་དཔོན་ལ་ཡ་རྩོད་པ་རྒྱག་ཡ་གཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ལོ་ཙཱ་བ་གིས་བྱས་ཙང་ད་ནི་ང་ཚོ་སློབ་དཔོན་གྱིས་འགྲེལ་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་དུས། རང་རྒྱལ་འཕགས་པའི་མངོན་རྟོགས་ད་གཞི་ཤེས་ཀྱི་རང་རྒྱལ་འཕགས་པའི་མངོན་རྟོགས་འདོད་པ་དེ་ཡིན་པའི་ཚུལ་གྱིས་འདོད་པ་དེ་རེད་བ། བྱས་ཙང་རང་རྒྱལ་འཕགས་པའི་མངོན་རྟོགས་དེ་ཡང་གཟུང་བ་དོན་གཞན་མེད་པར་རྟོགས་པའི་གི་ད་གིན་གོང་དུ་ཞུས་པ་ནང་བཞིན་སྒོམ་ལམ་ཟག་བཅས་ལྔ་དང་མཐོང་ལམ་ཟག་མེད་དྲུག་པོ་དེ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པ་ཡིན་སོང་ཙང་གཞི་ཤེས་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་གཟུང་བ་དོན་གཞན་མེད་པ་དེ་ཡང་ཐེག་དམན་གྱི་བསྒོམ་བྱ་གཙོ་བོ་ཆགས་བསྡད་ཡོད་རེད། གང་ཟག་གི་བདག་མེད་དེ་ཡང་ཐེག་དམན་བསྒོམ་བྱ་གཙོ་བོ་ཆགས་བསྡད་ཡོད་རེད། གང་ཟག་གི་བདག་མེད་པ་དེ་ཉན་ཐོས་ཀྱི་བསྒོམ་བྱ་གཙོ་བོར་བྱས། གཟུང་བ་དོན་གཞན་མེད་པ་དེ་ད་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་པ་དེ་རང་རྒྱལ་གྱི་བསྒོམ་བྱ་གཙོ་བོ་ཆགས་བསྡད་ཡོད་རེད། བྱས་ཙང་དེ་གཉིས་ཀ་རྟོགས་པའི་ཡེ་ཤེས་དེ་ཐེག་དམན་གྱི་རྟོགས་རིགས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་ཆགས་བསྡད་ཡོད་སོང་ཙང་རང་རྒྱལ་འཕགས་པའི་མངོན་རྟོགས་ཡང་གཞི་ཤེས་ནང་ལ་འདུས་བསྡད་ཡོད་རེད། བྱས་ཙང་གཞི་ཤེས་ནང་འདུས་བསྡད་པ་ཡིན་སོང་ཙང་སྐབས་ན་གཞི་ཤེས་ཀྱི་རྣམ་པ་བཤད་པའི་སྐབས་ལ་ཡང་གཟུང་བ་དོན་གཞན་མེད་པར་རྟོགས་པའི་གི་མཐོང་ལམ་ཟག་མེད་དྲུག་དང་སྒོམ་ལམ་ཟག་བཅས་ལྔ་འཆད་པའི་སྐབས་སུ་མ་བབས་པ་མ་རེད། སྐབས་སུ་བབ་ཀྱི་ཡོད་རེད། ཁོ་གཞི་ཤེས་ཆགས་བསྡད་ཡོད་རེད་བ། ལན་དེ་གསུང་གི་ཡོད་རེད་བ། བྱས་ཙང་འདི་ཉིད་བརྗོད་པའི་དབུ་མ་རང་རྒྱུད་པའི་ལུགས་ཀྱི་ཆ་གཅིག་པ་ཡིན་ན་བྱས་ཙང་ཉན་ཐོས་དང་རང་རྒྱལ་གཉིས་ལ་ཡང་སྤྱོད་པ་གི་ཐོག་ནས་ཁྱད་པར་ཡོད་པ་མ་ཟད་ལྟ་བའི་གི་ཐོག་ནས་ཁྱད་པར་འབྱེད་པ་རེད་བ། བྱས་ཙང་ལྟ་བ་དེ་ལ་ཡང་ཉན་ཐོས་ཀྱིས་གང་ཟག་གི་བདག་མེད་རྟོགས་པའི་ལྟ་བ་བསྒོམ་བྱ་གཙོ་བོ་བྱེད་ཀྱི་ཡོད་རེད་བ། རང་རྒྱལ་གྱིས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་པ་རྟོགས་པའི་གི་ཡེ་ཤེས་ཟེར་ན་མིན་ལྟ་བ་བསྒོམ་བྱ་གཙོ་བོ་བྱེད་ཀྱི་ཡོད་རེད་བ། བྱས་ན་དེ་ཡིན་རིང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཡང་རང་རྒྱལ་གྱི་ལྟ་བ་དང་སེམས་ཙམ་པའི་ལྟ་བ་གཉིས་མཚུངས་པ་ཡིན་གསུང་གི་ཡོད་རེད་བ། ད་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་བཤད་ཡོང་དུས་ག་ལ་ཡང་ཉན་རང་གཉིས་པོ་དེ་བསྒོམ་བྱ་གཙོ་བོ་གཅིག་ཆགས་བསྡད་ཡོད་རེད། གང་ཟག་གི་བདག་མེད་མ་གཏོགས་གཟུང་བ་དོན་གཞན་མེད་པ་དེ་བཤད་ཀྱི་མ་རེད་བ། བྱས་ཙང་གཟུང་བ་གཟུགས་དང་གཟུགས་འཛིན་རྫས་ཐ་དད་ཀྱིས་གྲུབ་པས་སྟོང་པའང་མ་རེད་བ། གཟུགས་དང་གཟུགས་འཛིན་ཚད་མ་རྫས་ཐ་དད་རེད་བསྡད་ཡོད་རེད། རྫས་གཞན་རེད་བསྡད་ཡོད་པ་ཡིན་སོང་ཙང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཡང་ཉན་ཐོས་དང་རང་རྒྱལ་གཉིས་པོ་དེ་ལ་བསྒོམ་བྱ་ལ་ཁྱད་པར་ཡོད་མ་རེད་ལ། ལྟ་བའི་ཐོག་ནས་ཁྱད་པར་ཡོད་མ་རེད། སྤྱོད་པ་མ་གཏོགས་ལྟ་བའི་ཐོག་ནས་ཁྱད་པར་ཡོད་མ་རེད། ད་ཐལ་འགྱུར་ལུགས་སླེབས་ཡོང་དུས་ག་ལ་ཡང་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཀ་ལ་ཡང་ལྟ་བ་ལ་ཁྱད་པར་ཡོད་མ་རེད། བསྒོམ་བྱ་གཅིག་པ་རེད། བསྒོམ་བྱ་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་གཉིས་ཀ་བསྒོམ་བྱ་གཙོ་བོ་ཆགས་བསྡད་ཡོད་རེད། ད་སྤྱོད་པ་གི་ཐོག་ནས་ཁྱད་པར་འབྱེད་དགོས་ཀྱི་རེད་བ། ཡང་བསྒོམ་བྱ་གཅིག་པ་རེད་དེ་ཡིན་ན་ཡང་ཡུལ་སྟོང་པ་ཉིད་བསྒོམ་བྱ་གཙོ་བོ་ཡིན་ན་ཡང་སྟོང་པ་ཉིད་རྟོགས་ཚུལ་དེ་ལ་ཡང་ཉན་རང་རྣམས་ཀྱིས་མདོར་བསྡུས་པ་དང་། ག་རེ་ཟེར་དགོས་རེད། མདོར་བསྡུས་པའི་ཚུལ་གྱིས་རྟོགས་པ་རེད་མ་གཏོགས་ཨ་ནི་རྫོགས་པར་རྟོགས་པ་ཟེར་ན་ཡང་མི་འདུག་རྒྱས་པར་འོ་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་དགོས་ཡོད་མ་རེད། རྟོགས་ཚུལ་ལ་ཁྱད་པར་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་སོང་ཙང་བསྒོམ་བྱ་ལ་ད་ཁྱད་པར་ཡོད་མ་རེད། དེ་འདྲའི་གི་ཡང་གྲུབ་མཐའ་མ་ཡིན་པ་སུ་ཁྱད་པར་ཤེས་ན། འོ་དེ་འདྲ་གསུང་ཡ་འདུག་བ། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། གཞི་ཤེས་ཀྱི་རྣམ་པ་སྟོན་པའི་སྐབས་འདིར་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་པའི་མཐོང་ལམ་ཟག་མེད་དྲུག་དང་སྒོམ་ལམ་ཟག་བཅས་ལྔ་སྟོན་པའི་སྐབས་སུ་མ་བབ་པ་མ་རེད། སྐབས་སུ་བབ་ཀྱི་རེད། བྱས་ན་སྐབས་སུ་བབ་སྟེ་གཞི་ཤེས་ནང་ལ་འདུས་པའི་ཕྱིར། གཞི་ཤེས་ཡིན་པའི་ཕྱིར། འོ་དེ་གསུང་གི་ཡོད་རེད་བ། ད་འདི་གི་ལན་དེ་མ་ཟད་འགྲེལ་པ་དོན་གསལ་ནང་ལན་རྒྱག་ཡོང་དུས། ཉོན་མོངས་པའི་སྒྲིབ་པ་གཉིས་པོ་ཉིད་ནི་ཟག་པ་མེད་པའི་ལམ་གཅིག་དང་། ཐམས་ཅད་ཤེས་པ་ཉིད་ཀྱིས་རང་སངས་རྒྱས་ཀྱི་མངོན་རྟོགས་འདོད་པ་དེའི་ཕྱིར། ད་ལན་རྒྱག་མཁན་དེ་རེད་འདུག་བ། བྱས་ཙང་སྤྱིར་བཏང་གཞི་ཤེས་དེ་ལ་བ་བཤད་ཡོང་དུས་ཉོན་སྒྲིབ་ཀྱི་གཉེན་པོ་ཉིད་དུ་བསྒོམས་པའི་གི་ཟག་པ་མེད་པའི་ལམ་དང་། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། གཟུང་བ་ཆོས་ཀྱི་བདག་འཛིན་ཟེར་ན་ཡང་མི་འདུག་འོ། ཤེས་སྒྲིབ་ཀྱི་ཤེས་བྱ་སྒྲིབ་པའི་གཉེན་པོ་ཉིད་དུ་བསྒོམས་པའི་གི་ལམ་ཟག་པ་དང་བཅས་པ་ནི་ཟག་པ་མེད་པ་གཉིས་ཡོད་རེད་བ། ད་གིན་ལབ་པ་ནང་བཞིན་སྒོམ་ལམ་ཟག་བཅས་ལྔ་དང་མཐོང་ལམ་ཟག་མེད་དྲུག་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་ཐམས་ཅད་ཤེས་པ་ཉིད་ཀྱིས་ཟེར་ནས་གཞི་ཤེས་ཀྱིས་རང་རྒྱལ་གྱི་མངོན་རྟོགས་འདོད་པ་དེའི་ཕྱིར་ཟེར་ན། དེ་དག་གི་ཤེས་བྱ་ཡི་སྒྲིབ་པ་ཉིད་དུ་བསྒོམས་པའི་ལམ་ཟག་པ་དང་བཅས་པ་དང་ཟག་པ་མེད་པ་གཉིས་ཡིན་པས་ལམ་རྣམ་པ་གསུམ་མོ། ད་ང་ཚོ་འདི་ཁ་ཐོག་ལ་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་ཟེར་ན་ཡང་མི་འདུག་གཞུང་ཚན་པ་གསུམ་དེ་ཆགས་ཀྱི་འདུག་གཞུང་ཚན་གསུམ་ཟེར་དུས་ད་གིན་གོང་དུ་ཞུས་པ་ནང་བཞིན་ཉོན་སྒྲིབ་ཀྱི་གཉེན་པོ་ཉིད་དུ་ཨ་ནི་ཟག་པ་མེད་པའི་ལམ་གཅིག་དང་ཟེར་ནས་གཞུང་ཚན་དང་པོ་དེ་བྱས། དེ་ད་གིན་གོང་དུ་ཞུས་པ་ནང་བཞིན་ལམ་བདེན་གྱི་རྣམ་པ་15་བཤད་ཡོང་དུས་ཉོན་སྒྲིབ་ཀྱི་གཉེན་པོ་རིགས་སུ་གནས་པའི་མཐོང་ལམ་ཟག་མེད་བཞི་དེ་བསྟན་ཡོང་བ་རེད་བ། ད་ཐམས་ཅད་ཤེས་པ་ཉིད་ཀྱིས་རང་སངས་རྒྱས་རྣམས་ཀྱི་འདོད་པ་དེའི་ཕྱིར། དེ་དག་གི་ཤེས་བྱ་ཡི་སྒྲིབ་པ་ཉིད་དུ་བསྒོམས་པའི་ལམ་ཟག་པ་དང་བཅས་པ་དང་ཟེར་དུས་ག་ལ་ཡང་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་རིགས་སུ་གནས་པའི་སྒོམ་ལམ་ཟག་བཅས་ལྔ་དེ་བཤད་ཡོང་གི་འདུག་བ། དེ་གཅིག་བྱས། དེ་ག་ནང་བཞིན་ཤེས་བྱའི་སྒྲིབ་པ་གཉེན་དུ་བསྒོམས་པའི་ལམ་ཟག་པ་མེད་པ་ཟེར་དུས་སྐབས་ལ་ཡང་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་པའི་མཐོང་ལམ་ཟག་མེད་དྲུག་ཏུ་བཤད་ཡོང་གི་འདུག་བ། བྱས་ན་དེ་ལྟ་བུའི་གི་གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་པའི་གི་སྒོམ་ལམ་ཟག་བཅས་ལྔ་དང་མཐོང་ལམ་ཟག་མེད་དྲུག་པོ་དེ་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་པ་གསུང་གི་འདུག་མ་གཏོགས་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་གསུང་གི་མི་འདུག་བྱས་ན་ག་རེ་ཟེར་ཏེ། གཟུགས་དང་གཟུགས་མེད་འཛིན་པ་རྫས་གཞན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་དེ་གསུང་གི་ཡོད་ར། དེ་ཤེས་སྒྲིབ་རགས་པ་རེད། འོ་དེ་ལྟ་བུའི་རྫས་གཞན་གྱིས་གྲུབ་པའི་སྟོང་པ་དེ་ད་ག་རེ་ཟེར། རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་པའི་ཡེ་ཤེས་དེ་ཤེས་སྒྲིབ་རགས་པའི་གི་གཉེན་པོ་ཡིན་སོང་ཙང་། བྱས་ན་གཟུང་བ་ཆོས་ཀྱི་བདག་འཛིན། གཟུང་བ་ཆོས་ཀྱི་བདག་འཛིན་ལབ་ན་ཆོས་ཀྱི་བདག་འཛིན་རེད་བ། ཆོས་ཀྱི་གཟུང་བ་ལ་དམིགས་པ་གཟུང་བ་ལ་དམིགས་ནས་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཡིན་ཙང་ཁོ་ཤེས་སྒྲིབ་རེད་བ། བྱས་ན་གཟུང་འཛིན་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་པའི་ཡེ་ཤེས་དེ་མཐོང་ལམ་ཡིན་ནའི་སྒོམ་ལམ་ཡིན་ནའི་ག་རེ་ཡིན་ནའི་ཁོ་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་གི་མ་རེད། བྱས་ན་ཤེས་སྒྲིབ་ཀྱི་གཉེན་པོ་མི་འགྲོ་བ་ཡིན་སོང་ན། བྱས་ན་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་པ་རེད། གཉེན་པོའི་རིགས་སུ་གནས་པ་ཡིན་ཏེ། གཟུགས་དང་གཟུགས་འཛིན་རྫས་གཞན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་རགས་པ་ཡིན་པས། ཤེས་སྒྲིབ་རགས་པ་ཡིན་ཙང་དེ་ཡི་གཉེན་པོ་བྱེད་པའི་ཆ་ནས་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་པ་རེད་ཟེར་གསུང་གི་འདུག་བ། བྱས་ཙང་སྒོམ་ལམ་ཟག་བཅས་ལྔ་དང་མཐོང་ལམ་ཟག་མེད་དྲུག་བཞག་ཡོང་དུས་དོན་དུ་གཟུགས་དང་གཟུགས་འཛིན་པ་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་པའི་གི་སྒོམ་ལམ་ཟག་བཅས་ལྔ་དང་མཐོང་ལམ་ཟག་མེད་དྲུག་བཞག་ཡ་རེད་བ། དེ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་ཆགས་ཀྱི་མ་རེད་བ། དེ་འདི་ཡང་ཁྱད་པར་ཅན་འབྱེད་དགོས་ཡ་འདྲ་ཅིག་ཡོང་གི་འདུག་བ། བྱས་འདི་ཡིན་དུས་ཤེས་བྱ་ཡི་སྒྲིབ་པ་གཉེན་དུ་བསྒོམས་པའི་ལམ་ཟག་པ་དང་བཅས་པ་ན་ཟག་པ་མེད་པ་ཟེར་དུས། གཞུང་ཚན་ཕྱི་མ་གཉིས་བཤད་ཡོང་དུས་སྐབས་ལ་དེ་ལ་ཡང་ཤེས་བྱ་ཡི་སྒྲིབ་པ་གཉེན་དུ་བསྒོམས་པ་ཟེར་དུས་སྐབས་ལ་པཎ་ཆེན་གྱིས་དེ་འདྲ་བཤད་རྒྱུ་ཡོད་ནི། ཤེས་བྱ་ཡི་སྒྲིབ་པའི་གཉེན་པོ་རིགས་སུ་གནས་པའི་བསྒོམས་པའི་གི་ལམ་ཟག་པ་དང་བཅས་པ་ནི་སྒོམ་ལམ་ཟག་བཅས་ལྔ་བྱས། ཟག་པ་མེད་པ་ནི་མཐོང་ལམ་ཟག་མེད་དྲུག་བྱས། འོ་འདུག་སེ་ཡོང་གི་འདུག་བ། འོ་ད་འདི་ལམ་གསུམ་ཚན་ཟེར་ན་ཡང་མེད། གཞུང་ཚན་གསུམ་ཟེར། ད་གཞུང་ཚན་གསུམ་སྐབས་ནས་བསྟན་པའི་ལམ་ཟེར་ན་ཡང་མི་འདུག་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་དེ་ལ་ཕར་བཤད་ཡོང་དུས་དེ་དག་གི་ལམ་བདེན་གྱི་རྣམ་པ་15་དེ་སླེབས་པ་རེད་བ། དེ་གཞུང་ཚན་གསུམ་དུ་བྱས། ཞེས་གསུངས། ད་ཉོན་སྒྲིབ་ཀྱི་གཉེན་པོ། ཉོན་སྒྲིབ་ཀྱི་གཉེན་པོ་རིགས་སུ་གནས་པའི་མཐོང་ལམ་ཟག་མེད་བཞི་ཡོད་དེ། ད་ད་གིན་ང་ཚོས་གོང་དུ་ཞུས་པ་ནང་བཞིན་དེ་རེད། བྱེད་པ་པོ་བདག་དོན་གཞན་མེད་པར་མངོན་སུམ་རྟོགས་པའི་མཐོང་ལམ་སོགས་བཞི་ཡོད་པའི་ཕྱིར་ཟེར་བ་མ་གཏོགས། ཨ་ནི་དམིགས་བསལ་གྱི་གྲངས་འདྲེན་བྱས་མི་འདུག་བྱས་ན་དེ་ཡིན་དུས་བྱེད་པོ་བྱེད་པོ་ད་གིན་སྡོམ་ལ་བཅུག་པ་ནི་ཉོན་སྒྲིབ་གཉེན་པོ་མཐོང་ལམ་ཟག་མེད་ལ། བྱེད་པོ་བྱེད་པོ་འཕོ་བ་འདུལ་བ་པོ་བདག་མེད་རྟོགས་པའི་མཐོང་ལམ་ཟག་མེད་བཞི་དེ་བྱས། ད་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་རིགས་སུ་གནས་པའི་སྒོམ་ལམ་ཟག་བཅས་ལྔ་ཡོད་དེ། གཟུང་བ་དོན་གཞན་མེད་པར་དོན་གཞན་ཚུལ་གྱིས་རྟོགས་པའི་སྒོམ་ལམ་ཟག་བཅས་ལྔ་ཡོད་པའི་ཕྱིར་རོ། ད་ད་གིན་ང་ཚོ་དཔེ་ལྔ་གི་སྣང་སྟོང་སྒྱུ་མ་ལྟ་བུ་ཟེར། ད་ང་ཚོ་གཟུགས་དང་གཟུགས་མེད་ཙམ་པ་རྫས་གཞན་གྱིས་གྲུབ་པའི་སྟོང་པའི་སྣང་སྟོང་སྒྱུ་མ་ལྟ་བུ། འོ་དེ་འདྲའི་གི་དཔེ་ལྔ་གི་རྗེས་ཐོབ་དག་པའི་གི་རྟོགས་པ་མཚོན་ནས་བསྟན་པ་ཡིན་སོང་ཙང་སྒོམ་ལམ་ཟག་བཅས་ལྔ་དེ་བྱས། ཡང་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོ་རིགས་སུ་གནས་པའི་མཐོང་ལམ་ཟག་མེད་དྲུག་ཡོད་དེ། ཉོན་མོངས་ཅན་གྱི་གཟུང་བ་དོན་གཞན་མེད་པར་མངོན་སུམ་དུ་རྟོགས་པའི་མཐོང་ལམ་ལ་སོགས་པ་དྲུག་ཡོད་པའི་ཕྱིར་གསུངས་དུས་སྐབས་ལ་ད་གིན་ང་ཚོས་སྡོམ་ནས་ཞུས་པ་ནང་བཞིན་ཀུན་ནས་ཉོན་མོངས་པ་དང་རྣམ་བྱང་ལ། རྣམ་བྱང་དང་བག་ཆགས་ཀུན་དང་དབྱེ་བ་སྤྲོས་པ་དང་རླུང་མེད་མི་གཡོ། རླུང་མེད་མི་གཡོ་ག་ཟེར། རླུང་མེད་མི་གཡོ་བ་སྟེ་དྲུག་པོ་ཡིས། གཟུང་བ་དོན་གཞན་མེད་པར་མངོན་སུམ་དུ་རྟོགས་པའི་མཐོང་ལམ་ཟག་མེད་དྲུག་པོ་ཉིད་ཟེར་གསུངས་པ་ནང་བཞིན་བྱས་ནས། འོ་དེ་འདྲའི་གི། ཀུན་ནས་ཉོན་མོངས་པ་མེད་པ་དང་རྣམ་པར་བྱང་བ་མེད་པ་དང་གོས་པ་མེད་པ་དང་སྤྲོས་པ་མེད་པ་དང་རླུང་བ་མེད་པ་དང་གཡོ་བ་མེད་པ། འོ་ལ་སོགས་པའི་གི། འོ་དོན་གཞན་མེད་པར་མངོན་སུམ་དུ་རྟོགས་པའི་མཐོང་ལམ་ཟག་མེད་དྲུག་དེ་སྦྱར་ཡོང་དགོས་རེད་བ། འདུག་སེ་བྱས། བྱས་ན་ཡུལ་དེ་ཉོན་མོངས་ཅན་གྱི་གཟུང་བ་དོན་གཞན་མེད་པར་མངོན་སུམ་དུ་རྟོགས་པའི་མཐོང་ལམ་ཟག་མེད་དྲུག་ཡོད་པའི་ཕྱིར། ད་དང་པོ་བཞི་དེ་ཉོན་སྒྲིབ་ཀྱི་གཉེན་པོ་བསྟན་པའི་རྒྱུ་མཚན་ཡོད་དེ། ད་ད་གིན་ང་ཚོས་གཞུང་ཚན་དང་པོ་སྐབས་ནས་བསྟན་པའི་གི་ལམ་དེ་ལ། བྱས་ཙང་ཉོན་སྒྲིབ་ཀྱི་ཉོན་མོངས་པའི་སྒྲིབ་པ་གཉེན་པོ་ཉིད་ལ་ཟག་པ་མེད་པའི་ལམ་གཅིག་དང་ཟེར་དུས་སྐབས་ལ་ཡང་ཉོན་སྒྲིབ་གཉེན་པོ་རིགས་སུ་གནས་པའི་མཐོང་ལམ་ཟག་མེད་ཞེས་གསུང་དགོས་རེད། བྱས་ཙང་ལམ་གཅིག་ནི་འདི་ཆགས་བསྡད་རེད། བྱས་ཙང་དེ་གི་ཉོན་སྒྲིབ་ཀྱི་གཉེན་པོ་བསྟན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རིམ་པ་བཞིན་དུ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ལམ་རིགས་པར་གྲུབ་པ་ངེས་འབྱིན་གྱི་རྣམ་པ་ཡིན་པའི་ཕྱིར་རོ། བྱས་ཙང་གང་ཟག་གི་བདག་མེད་རྟོགས་པའི་གི་ལམ་རིགས་པར་གྲུབ་པ་ངེས་འབྱིན་ཡིན་པ་ཡིན་སོང་ཙང་དེ་ཉོན་སྒྲིབ་ཀྱི་གཉེན་པོ་ཆགས་དགོས་རེད། བྱས་ཙང་གང་ཟག་གི་བདག་མེད་རྟོགས་པའི་ཡེ་ཤེས་དེ་ཉོན་མོངས་པའི་སྒྲིབ་པའི་གི་གཉེན་པོའི་ཆ་ནས་བཞག་དགོས་རེད། རྒྱུ་མཚན་ག་རེ་ཟེར་ན། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དང་དེས་བཞག་པའི་བག་ཆགས་དང་བཅས་པ་དེ་ཉོན་སྒྲིབ་བཞག་དགོས་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། ཉོན་སྒྲིབ་དེ་གང་ཟག་གི་བདག་འཛིན་དང་དེའི་གི་ད་ག་རེ་ཟེར་བག་ཆགས་དང་བཅས་པ་ཡིན་སོང་དེ་གཞན་མེད་པ་མངོན་སུམ་གྱིས་རྟོགས་པའི་གི་མཐོང་ལམ་དེ་ནི་ཉོན་སྒྲིབ་ཀུན་བརྟགས་ཀྱི་དངོས་གཉེན་ཆགས་བསྡད་ཡོད་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་རིམ་པ་བཞིན་དུ་གང་ཟག་གི་བདག་མེད་མངོན་སུམ་གྱིས་རྟོགས་པའི་ལམ་རིགས་པར་གྲུབ་པ་ངེས་འབྱིན་གྱི་རྣམ་པ་ཡིན་པའི་ཕྱིར་རོ། རྒྱུ་མཚན་དེ་གཅིག་ད་ལྷག་མ་11། ལྷག་མ་11་ག་རེ་ཟེར་དུས་སྐབས་ལ་གཞུང་ཚན་ཐ་མ་གཉིས་ཀ་ནས་དངོས་སུ་བསྟན་པའི་ད་གིན་གཟུང་བ་དོན་གཞན་མེད་པར་རྟོགས་པའི་གི་ཨ་ནི་སྒོམ་ལམ་ཟག་བཅས་ལྔ་དང་མཐོང་ལམ་ཟག་མེད་དྲུག་དེ་རེད་བ། འོ་དེ་ཤེས་སྒྲིབ་ཀྱི་གཉེན་པོ་བསྟན་པའི་རྒྱུ་མཚན་ཡོད་དེ། ཉོན་སྒྲིབ་ཀྱི་གཉེན་པོ་ནི་བསྟན་དགོས་ལ། ག་རེ་ཟེར། སྒྲིབ་པའི་གཉེན་པོ་ནི་བསྟན་དགོས་ལ། ཉོན་སྒྲིབ་ཀྱི་གཉེན་པོ་ནི་སྔར་བསྟན་ཟིན་པ་ཞིག་ལ་ད་གིན་གཞུང་ཚན་དང་པོའི་སྐབས་སུ་ཨ་ནི་མཐོང་ལམ་ཟག་མེད་བཞི་པོ་དེ་གིས་བདག་མེད་པ་མངོན་སུམ་གྱིས་རྟོགས་པའི་བྱེད་པོ་འཕོ་བ་འདུལ་བ་པོ་ལ་སོགས་པའི་གི་བདག་མེད་པ་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དེ་གིས་བྱས་ཙང་ཉོན་སྒྲིབ་ཀྱི་གཉེན་པོ་བསྟན་པ་ཡིན་སོང་ཙང་། ད་དེ་ལ་ཡང་ཕར་ཕྱེ་བ་ཡིན་ན་ཉོན་སྒྲིབ་ཀུན་བརྟགས་ཀྱི་གཉེན་པོ་དང་ཉོན་སྒྲིབ་ལྷན་སྐྱེས་ཀྱི་གཉེན་པོ་གཉིས་ཀ་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་དཔེར་ན་འོ་ད་གཉེན་པོ་གཉིས་ཀ་ཡོང་གི་རེད་བ། བྱས་ཙང་འོ་ད་དེ་བྱས། ད་11་བཏོན་ཚར་བ་ཡིན་སོང་ཙང་ད་འོ་ན་སྒྲིབ་པའི་གཉེན་པོ་བཏོན་ད་ག་རེ་ལྷག་བསྡད་ཡོད་རེད་ཟེར་དུས། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ། རྫས་གཞན་གྲུབ་པ་འཛིན་པའི་འཛིན་པ་ཟེར་ནས་མི་འདུག་ཆོས་ཀྱི་བདག་འཛིན་རགས་པ། འོ་འདི་ཤེས་སྒྲིབ་རགས་པ་དེ་ཆགས་བསྡད་ཡོད་རེད། དེ་གི་གཉེན་པོ་བསྟེན་ལྷག་བསྡད་ཡོད་རེད་བ། འོ་དེ་ལབ་དགོས། སྒྲིབ་པའི་གཉེན་པོ་ནི་བསྟེན་དགོས་ལ། ཉོན་སྒྲིབ་ཀྱི་གཉེན་པོ་ནི་སྔར་བསྟན་པའི་ཕྱིར་རོ། བསྟན་ཟིན་པའི་ཕྱིར་རོ། དེ་བྱས། ད་ཤེས་སྒྲིབ་ཀྱི་གཉེན་པོ་བསྟེན་པ་ལ་ཁོ་སྐབས་སུ་བབ་ཀྱི་ཡོད་མ་ད་དེ་རེད། ད་སྐབས་སུ་མ་བབ་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་འདི་སྐབས་ནི་གཞི་ཤེས་ཀྱི་རྣམ་པར་ཕྱེ་བའི་སྐབས་རེད་བ། འོ་དེ་ཡིན་སོང་ཙང་ཤེས་སྒྲིབ་ཀྱི་གཉེན་པོ་བསྟེན་པ་ཡིན་ན་ཆོས་ཀྱི་བདག་འཛིན་སྐོར་ལ་འགྲོ་དགོས་ཀྱི་ཡོད་རེད་བ། བྱས་ཙང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཡོང་དགོས་ཀྱི་ཡོད་རེད། དེ་གཞི་ཤེས་མ་ཡིན་པ་ཆགས་ཀྱི་ཡོད་རེད་བ། འདུག་སེ། ད་དེ་རྗེས་བར་པ་ལྔ་ལ་ཟག་བཅས་སུ་འཇོག་པའི་རྒྱུ་མཚན་ཡོད་དེ། རྨི་ལམ་ལ་སོགས་པའི་དཔེ་ལྔ་གིས་ཕྱི་རོལ་གྱི་དོན་མི་འགྱུར་ན་སྣང་བའི་རྗེས་སུ་དཔག་པ་ཡི་རྟོག་པ་ཚུལ་མིན། ད་དེ་གའི་ཞུས་ཚར་བ་དེ་བྱས། ཐ་མ་དྲུག་པོ་དེ་ཟག་མེད་དུ་འཇོག་པའི་རྒྱུ་མཚན་ཡོད་དེ། ཀུན་ནས་ཉོན་མོངས་པ་ལ་སོགས་པ་དྲུག་གིས་གཟུང་འཛིན་རྫས་གཞན་གྱིས་སྟོང་པ་མངོན་སུམ་གྱིས་རྟོགས་པའི་ལམ་མཚོན་པའི་ཕྱིར་རོ། ད་ཤེས་སྒྲིབ་ཀྱི་གཉེན་པོ་དང་པོ་ལྔ་སྒོམ་ལམ་དང་ཐ་མ་དྲུག་མཐོང་ལམ་ལ་འཇོག་པའི་རྒྱུ་མཚན་ཡོད་དེ། མཐོང་ལམ་མཉམ་གཞག་བར་མ་ཆད་དུ་སྐྱེ་བ་དང་། ད་ད་གིན་ང་ཚོ་11་གི་ནང་ལོགས་ལ་ཡང་དང་པོ་ལྔ་པོ་དེ་སྒོམ་ལམ་ཟག་བཅས་ལྔ་དེ་སྦྱར་ཡིན་པ། ཐ་མ་དྲུག་པོ་དེ་མཐོང་ལམ་ཟག་མེད་ལ་སྦྱར་བ་རེད། བྱས་ཙང་དེ་སྦྱར་དགོས་རྒྱུ་མཚན་ག་རེ་རེད་ཟེར་དུས། མཐོང་ལམ་མཉམ་གཞག་བར་མ་ཆད་དུ་སྐྱེ་བ་དང་། ཨ་ནི་སྒོམ་ལམ་དུས་རིང་བའི་རྗེས་ཐོབ་མངོན་གྱུར་དང་། མངོན་གྱུར་དང་སྤེལ་ནས་སྐྱེ་བའི་ཕྱིར་རོ། ད་སྒོམ་ལམ་དེ་ལ་ཡང་མཉམ་གཞག་དང་རྗེས་ཐོབ་སྤེལ་ནས་ཡོང་དགོས་ཀྱི་ཡོད་རེད། སྒོམ་ལམ་སྐབས་དགུ་ཡི་ཆེད་དུ་མཉམ་གཞག་རྗེས་ཐོབ་སྤེལ་ནས་ཡོང་དགོས་ཀྱི་ཡོད་རེད། མཐོང་ལམ་དེ་ལ་ཡང་ཁོ་མཉམ་གཞག་གཅིག་མ་གཏོགས་ཁོ་སྐབས་དགུ་ཞིག་མ་རེད་བ། ད་དེ་བྱས་འོ་ད་འདི་གི་ཁྱད་པར་ཡིན་ས་རེད། སྒོམ་ལམ་ནི་དུས་རིང་བའི་རྗེས་ཐོབ་མངོན་གྱུར་བ་དང་སྤེལ་ནས་སྐྱེ་བའི་ཕྱིར་རོ། ད་ཉོན་སྒྲིབ་ཀྱི་གཉེན་པོ་ལ་གཉིས་སུ་མ་ཕྱེ་བར་ཤེས་སྒྲིབ་ཀྱི་གཉེན་པོ་ལ་གཉིས་སུ་འབྱེད་པའི་རྒྱུ་མཚན་ཡོད་དེ། ཤེས་སྒྲིབ་སྤང་དཀའ་ཞིང་ཉོན་སྒྲིབ་སྤང་། ཤེས་སྒྲིབ་ལྟར་སྤང་དཀའ་བ་མ་ཡིན་པའི་ཕྱིར་རོ། འདུག་སེ་ད་ལྟ་ང་ཚོ་འདི་གཟུང་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཉོན་སྒྲིབ་ལས་ཕྲ་ག་ཤེས་སྒྲིབ་ལས་རགས་པ་རེད། དེ་རུང་ཤེས་ན་དེ་འདྲ་ཡིན་སོང་ཙང་ཁོ་སྤང་དཀའ་བ་རེད། ཉོན་སྒྲིབ་ལ་ལྟོས་ཏེ་ཁོ་སྤང་དཀའ་བ་རེད། རྒྱུ་མཚན་ག་རེ་ཟེར་ན། ཉན་ཐོས་དགྲ་བཅོམ་པ་གིས་ཉོན་སྒྲིབ་སྤང་གི་ཡོད་རེད་དེ། གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་སྤངས་ཡོད་མ་ཤེས་ན། དེ་འདྲ་ཡིན་སོང་ཙང་ད་ལྟ་ང་ཚོ་མཐའ་དཔྱོད་དང་དེ་ནང་ལ་ཡོད་པ་ནང་བཞིན་བྱས་ནས་སྒྲིབ་པ་ཡིན་ན་སྒྲིབ་གཉིས་གང་རུང་ཡིན་པས་མ་ཁྱབ་པ་དེ་ག་རེ་བཞག་རེད་ཟེར་ཏེ། གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་བཞག་པ་རེད། དེ་ཉོན་སྒྲིབ་མ་ཡིན་ཏེ། ཉན་ཐོས་དགྲ་བཅོམ་པས་མ་སྤངས་པའི་ཕྱིར། ཤེས་སྒྲིབ་མ་ཡིན་ཏེ། ཐེག་ཆེན་པ་རྣམས་ཀྱིས་སྤང་བྱ་གཙོ་བོ་བྱེད་ཀྱི་ཡོད་མ་རེད། བྱས་ན་སྒྲིབ་གཉིས་གང་ཡང་མ་ཡིན་གྱི་སྒྲིབ་པ་ཅིག་བཞག་གི་རེད། ཡིན་ན་ཡང་དབུས་མཐའ་ནང་ལོགས་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། ཉོན་མོངས་པ་ཡི་སྒྲིབ་པ་ཤེས་བྱའི་སྒྲིབ་པ་གཉིས་སུ། དེ་ནི་སྒྲིབ་པ་ཐམས་ཅད་དེ། དེ་ཚེ་ན་ནི་གྲོལ་བ། དེ་ནི་སྒྲིབ་པ་ཐམས་ཅད་རེད་ཟེར་དུས། སྒྲིབ་པ་ལ་སྒྲིབ་གཉིས་སུ་ག་རེ་ཟེར་དགོས་རེད། འདོད་ཀྱི་རེད་གསུངས་ཡོང་དུས་ག་ལ་ཡ། ད་ལྟ་རྟགས་གསལ་བཏང་བ་ར། སྒྲིབ་པ་ཡིན་ན་སྒྲིབ་གཉིས་གང་རུང་ཡིན་པས་ཁྱབ་པ་དང་། དབུས་མཐའ་གི་ཞེས་གསུངས་པའི་ཞིག་ལ་གཏན་ལ་དཔེ་ཅན་གྱིས། བྱས་ཙང་སྒྲིབ་པ་ལ་སྒྲིབ་གཉིས་གང་རུང་གི་འདོད་པའི་དོན་དག་རེད་མ་གཏོགས་སྒྲིབ་གཉིས་གང་རུང་ཡིན་པས་ཁྱབ་པའི་སྐད་ཆ་མ་རེད། ད་འོ་ན་ཁོ་སྒྲིབ་པ་ག་རེ་འདོད་ཀྱི་རེད་ཟེར་དུས་ག་ལ་ཡ། ད་གིན་གོང་དུ་ཞུས་པ་ནང་བཞིན་གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་ནང་ལ་འདོད་ཀྱི་ཡོད་རེད། ཤེས་སྒྲིབ་ནང་ལ་འདོད་དེ་ཤེས་སྒྲིབ་རགས་པ་ཡིན་པས་ད་དེ་རེད་ད། འོ་ད་དེ་ལབ་དགོས། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་། ཤེས་སྒྲིབ་སྤང་དཀའ་ཞིང་ཉོན་སྒྲིབ་ཤེས་སྒྲིབ་དེ་སྤང་དཀའ་བ་མ་ཡིན་པའི་རྒྱུ་མཚན་གྱིས། བྱས་ན་ཤེས་སྒྲིབ་རགས་པ་སྤང་ཡ་ལ་ཡ་མཐོང་ལམ་ཟག་མེད་དྲུག་དང་སྒོམ་ལམ་ཟག་བཅས་ལྔ་ཡི་ཐོག་ནས་གཉེན་པོ་གཉིས་བཤད་ཡོང་གི་འདུག་བ། ཉོན་སྒྲིབ་ཤེས་སྒྲིབ་དང་དེ་ནང་བཞིན་སྤང་དཀའ་བ་མ་ཡིན་པ་ཡིན་སོང་ཙང་མཐོང་ལམ་ཟག་མེད་དྲུག་མ་གཏོགས་ད་མ་བཤད་པ་རེད། འདུག་ད་འདི་ལ་ཡང་གཞུང་ཚན་སོགས་ཀྱི་བསྟན་ཚུལ་སྐོར་དོགས་གཅོད་ཅིག་བྱས་བཞག་མཁས་པ་ཕལ་ཆེ་བ་གིས་ཉོན་མོངས་པའི་སྒྲིབ་པ་ཞེས་སོགས་ཀྱི་གཞུང་ཚན་དང་པོ་དང་། གཞུང་ཚན་དང་པོ་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་ནི་ཟག་པ་མེད་པའི་ལམ་གཅིག་དང་ཟེར་ཡ་གི་གཞུང་ཚན་དང་པོ་དེ་ཡིན་པ། དེ་ལ་ད་གིན་ང་ཚོས་མཐོང་ལམ་ཟག་མེད་བཞི་དེ་བཞག་ཡོད་པ་འདུག་སེ། བྱས་ན་དེའི་གི་གཞུང་ཚན་དང་པོ་དང་གཞུང་ཚན་ཐ་མ། གཞུང་ཚན་ཐ་མ་ག་རེ་ཟེར་དུས་ག་ལ་ཡ། ཤེས་བྱའི་སྒྲིབ་པ་གཉེན་པོ་ཉིད་དུ་བསྒོམས་པའི་ལམ་ཟག་པ་མེད་པ་དང་ཟེར་ཡ་དེ་གཞུང་ཚན་ཐ་མ་དེ་ཡིན་པ། འོ་གཞུང་ཚན་དང་པོ་དང་ཐ་མའི་སྐབས་ནས་དངོས་སུ་བསྟན་པའི་གི་ལམ་ལ་མཐོང་ལམ་གྱིས་ཁྱབ་པ་དང་། བར་པའི་སྐབས་ནས་དངོས་སུ་བསྟན་པའི་ལམ་ལ་སྒོམ་ལམ་གྱིས་ཁྱབ་པར་བཞེད་པ་ཡོད་ཀྱང་ཅུང་ཟད་མི་འཐད་པར་མངོན་ཏེ། བྱས་ཙང་གཞུང་ཚན་དང་པོ་དང་ཐ་མའི་སྐབས་ནས་དངོས་སུ་བསྟན་པའི་ལམ་ཡིན་ན་མཐོང་ལམ་ཡིན་པས་ཁྱབ་པ། བར་པའི་སྐབས་ནས་དངོས་སུ་བསྟན་པའི་ལམ་ལ་སྒོམ་ལམ་ཡིན་གྱིས་ཁྱབ་པ་ལབ་ན་འགྲིག་གི་ཡོད་མ་རེད། བྱས་ཙང་གཞུང་ཚན་དང་པོ་དང་ཐ་མ་གཉིས་ཀྱིས་ད་གིན་ལབ་པ་ནང་བཞིན་བྱས་ནས་ཉོན་སྒྲིབ་གཉེན་པོ་རེད་ཟེར་ནས་མཐོང་ལམ་ཟག་མེད་བཞི་དང་། གཞུང་ཚན་ཐ་མ་དེ་གིས་གཟུང་བ་ཆོས་ཀྱི་བདག་འཛིན་གཉེན་པོ་རེད་ཟེར་ནས་མཐོང་ལམ་ཟག་མེད་དྲུག་བསྟན་པ་རེད་བ། ཡིན་ནའི་དེས་བསྟན་པའི་གི་གཞུང་ཚན་དང་པོའི་དང་གཞུང་ཐ་མའི་སྐབས་ནས་བསྟན་པའི་དངོས་སུ་བསྟན་པའི་ལམ་ཡིན་ན་མཐོང་ལམ་ཡིན་པས་ཁྱབ་པ་ཡོད་མ་རེད། ད་ག་ནང་བཞིན་གྱི་གཞུང་ཚན་བར་པ། གཞུང་ཚན་བར་པ་ག་རེ་ཟེར་དུས་ག་ལ་ཤེས་བྱའི་སྒྲིབ་པ་ཉིད་དུ་བསྒོམས་པའི་ལམ་ཟག་པ་དང་བཅས་པ་དང་ཞེས་པའི་གཞུང་ཚན་བར་པ་དེ་རེད་བ། དེའི་སྐབས་ནས་བསྟན་པའི་སྒོམ་ལམ་ཟག་བཅས་ལྔ་ཡོད་རེད་དེ། ཡིན་ན་ཡང་དེའི་སྐབས་ནས་དངོས་སུ་བསྟན་པའི་ལམ་ཡིན་ན། གཞུང་ཚན་བར་པའི་སྐབས་ནས་དངོས་སུ་བསྟན་པའི་ལམ་ཡིན་ན་སྒོམ་ལམ་ཡིན་པས་ཁྱབ་པ་ཡོད་རེད་པས་ཟེར་ན། ད་དཔེ་ཅན་གྱི་ཁྱབ་པ་ཡོད་མ་རེད་ཅེས་དང་། བཞེད་པ་ཡོད་ཀྱང་ཅུང་ཟད་མི་འཐད་པར་མངོན་ཏེ། ག་རེ་བཞག་དགོས་རེད་ཟེར་ཏེ། ད་མ་ཁྱབ་ཀྱི་མུ་ག་རེ་བཞག་ཟེར་ན། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ་དེ་གཞུང་བདག་མེད་སྐབས་ནས་དངོས་སུ་བསྟན་པའི་གི་ལམ་རེད། ད་ལྟ་ང་ཚོ་སྐབས་ནས་དངོས་སུ་བསྟན་པའི་ལམ་བཞག་ཡོང་དུས་སྐབས་ལ་ཡ། གཞི་ཤེས་ཀྱི་རྣམ་པ་27གྱི་ནང་ལོགས་སྐད་ཅིག་བཤད་ཡོད་རེད། ལམ་བདེན་གྱི་རྣམ་པ་15བཤད་ཡོད་ཀྱི་ནང་ལོགས་ལ་ཡ། ཉོན་སྒྲིབ་ཀྱི་གཉེན་པོ་རིགས་སུ་གནས་པའི་མཐོང་ལམ་ཟག་མེད་བཞི་དེ་བཞག་པ་རེད་བ། བྱས་ཙང་བྱེད་པ་པོ་དང་བྱེད་པ་འཕོ་བ་འདུལ་བ་པོ་བདག་མེད་པ་མངོན་སུམ་དུ་རྟོགས་པའི་མཐོང་ལམ་བཞི་དེ་བཞག་པ་རེད་བ། ཐེག་ཆེན་གྱི་མཐོང་ལམ་བཞི་དེ་བཞག་པ་རེད་བ། བྱས་ཙང་མཐོང་ལམ་བཞི་དེ་བཞག་པ་ཡིན་པ་ཡིན་སོང་ཙང་། དེའི་སྐབས་ནས་བསྟན་པའི་གི། བྱས་ཙང་སྒོམ་ལམ་དེ་ཡང་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཐེག་ཆེན་སྒོམ་ལམ་དེ་ཡང་གཞུང་ཚིག་དང་པོ་སྐབས་ནས་དངོས་སུ་བསྟན་པའི་གི་ལམ་ལ་བཞག་དགོས་རེད། འོ་ད་འདི་གསུངས་ཡོང་གི་འདུག་འོ་ད་འདུག་ཟེར། ད་འདི་ལ་ཡ། བྱས་ཙང་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ་དེ། གཞུང་ཚིག་དང་པོ་སྐབས་ནས་དངོས་སུ་བསྟན་པའི་ལམ་ཡིན་ཚུལ་ག་རེ་ཟེར། ད་ལྟ་ང་ཚོ་འདི་སྐབས་ཐོག་ལ་གྲངས་ཀ་བགྲངས་ཡོང་དུས་སྐབས་ལ་ཡ་གཞུང་ཚིག་དང་པོའི་སྐབས་ནས་བསྟན་པའི་ལམ་དེ་ལ་བཤད་ཡོང་དུས། ད་ལྟ་ང་ཚོ་བྱེད་པ་བྱེད་པོ་འཕོ་བ་དོན་གཞན་མེད་པ་བདག་མེད་པ་མངོན་སུམ་དུ་རྟོགས་པའི་མཐོང་ལམ། ལམ་རིམ་པ་སྒྲུབ་པ་ངེས་འབྱིན་ལམ་བདེན་གྱི་ད་དེ་ཞིག་བཞག་པ་རེད་བ། ད་དེ་ཡི་བདག་མེད་པ་མངོན་སུམ་དུ་རྟོགས་པའི་ཐེག་པ་ཆེན་པོའི་སྒོམ་ལམ་དེ་ཡང་ཨ་ནི་ག་རེ་རེད། གཞུང་ཚིག་དང་པོ་སྐབས་ནས་བསྟན་པའི་གི་ལམ་ཡིན་པའི་རྒྱུ་མཚན་ག་རེ་རེད། དེ་དོགས་གཅོད་བྱས་འདུག་བ། དེ་གཞུང་ཚིག་དང་པོ་སྐབས་ནས་བསྟན་པའི་ལམ་ཡིན་ཚུལ་ག་རེ་རེད། འདུག་སྤྱིར་བཏང་ང་ཚོ་ད་འདི་གི་འདི་འདྲ་ཅིག་ཐེག་དམན་ལ་བྱེད་པ་ཡིན་ན། ང་ཚོ་ཐེག་དམན་ལ་བྱེད་པ་ཡིན་ན། ཉོན་སྒྲིབ་ཀྱི་གཉེན་པོ་རིགས་སུ་གནས་པའི་མཐོང་ལམ། ཉོན་སྒྲིབ་ཀུན་བརྟགས་ཀྱི་གཉེན་པོ་རིགས་སུ་གནས་པའི་མཐོང་ལམ། ད་ཉོན་སྒྲིབ་ཀུན་བརྟགས་ཀྱི་གཉེན་པོ་ལབ་ན་འགྲིག་གི་ཡོད་རེད། མཐོང་ལམ་ཟག་མེད་མཐོང་ལམ་དང་། ཉོན་སྒྲིབ་ལྷན་སྐྱེས་ཀྱི་གཉེན་པོ་དེ་ལ་ཡང་སྒོམ་ལམ་ཟག་མེད་དུ་བཞག་དགོས་ཀྱི་ཡོད་རེད་བ། འོ་ན་དེ་ནང་བཞིན་བྱས་ནས་ད་ཐེག་པ་ཆེན་པོ་ལ་ཡང་ཁོ་ག་རེ་ཟེར་དགོས་རེད། འོ་འདུག་སེ་དེ་ཉོན་སྒྲིབ་ཀྱི་གཉེན་པོ་དེ་ལ་ཡང་། ད་གིན་ང་ཚོ་གཞུང་ཚིག་དང་པོ་གི་གཞུང་ཚིག་ཁོ་རང་ཡོད་པ་ནང་བཞིན་བྱས་ནས་ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་དུ་ཟག་པ་མེད་པ་ལམ་གཅིག་དང་ཟེར་དུས་སྐབས་ལ་ཡང་ཉོན་སྒྲིབ་ཀྱི་གཉེན་པོ་རིགས་སུ་གནས་པའི་མཐོང་ལམ་ཟག་མེད་བཞི་དེ་བཞག་པ་རེད་བ། བྱས་ན་མཐོང་ལམ་ཟག་མེད་བཞི་དེ་བཞག་ཡོང་དུས་སྐབས་ལ་ཡང་བྱས་ན་དེའི་སྐབས་ནས་བསྟན་པའི་གི་ལམ་དེ་ལ་ཡང་ཨ་ནི་མཐོང་ལམ་ཡིན་པས་ཁྱབ་པ་ཡོད་མ་རེད། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ་དེ་ཡང་གཞུང་དང་པོའི་གི་གཞུང་ཚིག་དང་པོའི་སྐབས་ནས་དངོས་སུ་བསྟན་པའི་ལམ་ལ་བཞག་དགོས་རེད་ཟེར་གྱི་རེད་བ། དེ་བཞག་དགོས་རྒྱུ་མཚན་ག་རེ་དེ་དོགས་གཅོད་བྱེད་ཡ་འདུག་བ། ད་ག་ནང་བཞིན་གྱི། གཟུགས་ཕྱི་རོལ་དོན་གྱིས་སྟོང་པ་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ་དེ་ཡང་གཞུང་ཐ་མའི་སྐབས་ནས་དངོས་སུ་བསྟན་པའི་ལམ་རེད། བྱས་ཙང་གཞུང་ཚིག་ཐ་མ་ག་རེ་ཟེར་དུས་སྐབས་ལ་ཡང་ཤེས་བྱའི་སྒྲིབ་པ་གཉེན་པོ་ཉིད་དུ་བསྒོམས་པའི་ལམ་ཟག་པ་མེད་པ་དེ་རེད་བ། བྱས་ཙང་གཟུང་བ་དོན་གཞན་མེད་པ་མངོན་སུམ་དུ་རྟོགས་པའི་མཐོང་ལམ་ཟག་མེད་དྲུག་དེ་བཞག་རེད་བ། འོ་དེ་བསྟན་ཡོང་དུས་དེའི་སྐབས་ནས་དངོས་གཞུང་ཚིག་ཐ་མ་སྐབས་ནས་དངོས་སུ་བསྟན་པའི་ལམ་དེ་ལ་མཐོང་ལམ་ཡིན་པས་ཁྱབ་པ་ཡོད་མ་རེད། གཟུགས་ཕྱི་རོལ་དོན་གྱིས་སྟོང་པ་མངོན་སུམ་དུ་རྟོགས་པའི་སྒོམ་ལམ་དེ་ཡང་། ཐེག་ཆེན་གྱི་སྒོམ་ལམ་དེ་ཡང་གཞུང་ཚིག་ཐ་མའི་སྐབས་ནས་དངོས་སུ་བསྟན་པའི་ཨ་ནི་ལམ་ལ་བཞག་དགོས་རེད། ད་དེ་རྒྱུ་མཚན་ག་རེ། གཞུང་ཚིག་ཐ་མའི་སྐབས་ནས་དངོས་སུ་བསྟན་སྟངས་ག་འདྲ་རེད། འོ་འདུག་དོགས་གཅོད་བྱས་འདུག་ད་དེ་ག་ནང་བཞིན་གཟུགས་ཕྱི་རོལ་དོན་གྱིས་སྟོང་པ་དོན་སྤྱི་སོགས་ཀྱིས་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་དེ་ཡང་གཞུང་བར་མའི་སྐབས་ནས་དངོས་སུ་བསྟན་པའི་ལམ་ལ་བཞག་ཆོག་པའི་ཕྱིར་རོ། བྱས་ཙང་ང་ཚོས་གཞུང་ཚིག་བར་པ་དེ་ཤེས་བྱའི་སྒྲིབ་པ་གཉེན་པོ་ཉིད་དུ་བསྒོམས་པའི་ལམ་ག་རེ་ཟེར། ལམ་ཟག་པ་དང་བཅས་པ་ཟེར་དུས་སྐབས་ལ་ཡང་སྒོམ་ལམ་ཟག་བཅས་ལྔ་དེ་བཞག་པ་རེད་བ། ཡིན་ན་ཡང་གཞུང་ཚིག་ཐ་མའི་གི་གཞུང་ཚིག་བར་པའི་གི་སྐབས་ནས་དངོས་སུ་བསྟན་པའི་གི་ལམ་ཡིན་ན། མཐོང་ལམ་ཡིན་པས་ཁྱབ་པ་ཡོད་མ་རེད། བྱས་ཙང་དེའི་སྐབས་ནས་བསྟན་པའི་ལམ་དེ་ལ་ཡང་། འོ་དེ་བཞིན་ག་རེ་ཟེར། སྒོམ་ལམ་ཡིན་པས་ཁྱབ་པ་ཡོད་མ་རེད། མཐོང་ལམ་ཡོད་རེད། གཟུགས་ཕྱི་རོལ་དོན་གྱིས་སྟོང་པ་དོན་སྤྱི་སོགས་ཀྱིས་རྟོགས་པའི་གི་ཐེག་ཆེན་གྱི་མཐོང་ལམ་དེ་ཡང་། འོ་གཞུང་བར་པའི་སྐབས་ནས་དངོས་སུ་བསྟན་པའི་ལམ་དུ་བཞག་ཆོག་པའི་ཕྱིར་རོ། ད་དེ་ག་ལ་བྱས་ན་བར་པའི་སྐབས་ནས་དངོས་སུ་བསྟན་སྟངས་ག་རེ་རེད་ཟེར། རྒྱུ་མཚན་གང་ལ་རྩོད་ཡ་འདུག་བ། འོ་ད་འདུག་སེ་གཅིག་བྱས། ད་དེ་ནི་མ། འོ་ད་དེ་གཅིག་གང་ཟག་བདག་མེད་དོན་སྤྱི་སོགས་ཀྱིས་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་གཞུང་དང་པོའི་གི་ཤུགས་ལ་བསྟན་པའི་ལམ་ཡིན། ད་ཤུགས་བསྟན་ལ་སྦྱར་བ་ཡིན་ན་དངོས་བསྟན་དུ་འགྲེལ་བ་བྱེད། ད་ཤུགས་བསྟན་ལ་སྦྱར་བ་ཡིན་ན་གང་ཟག་གི་བདག་མེད་དོན་སྤྱི་སོགས་ཀྱིས་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་དེ་གཞུང་དང་པོའི་གི་ཤུགས་ལ་བསྟན་པའི་ལམ་རེད། ད་ཟག་མེད་དངོས་སུ་བསྟན་ནས་ད་ཟག་བཅས་ཀྱི་ཤུགས་ལ་བསྟན་པ་ལབ་ན་འགྲིག་གི་འདུག་ད་ག་ནང་བཞིན་གང་ཟག་བདག་མེད་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་པའི་ཤུགས་ལ་འཕངས་པའི་ཕྱིར། འོ་ད་དེ་བྱས། གཞུང་ཚིག་གསུམ་གྱི་སྐབས་ནས་དངོས་སུ་བསྟན་པའི་ལམ་ནི། དམན་ལམ་སྔོན་སོང་གི་དབང་དུ་བྱས་ནས་ཐེག་ཆེན་གྱི་ཚོགས་སྦྱོར་གྱི་སྐབས་སུ་ཡོད་ཀྱང་། བྱས་ཙང་ད་གིན་ང་ཚོ་གཞུང་ཚིག་གསུམ་གྱི་སྐབས་ནས་བསྟན་པའི་ལམ་བཤད་ཡོང་དུས་སྐབས་ལ་དམན་ལམ་སྔོན་སོང་ལ་བྱས་པ་ཡིན་ན། ད་གིན་ལབ་པ་ནང་བཞིན་བྱས་ནས་བྱེད་པ་བྱེད་པ་འཕོ་བ་འདུལ་བ་པོ་ལ་སོགས་པའི་བདག་མེད་པ་མངོན་སུམ་དུ་རྟོགས་པའི་གི་ཡེ་ཤེས་དེ། དམན་ལམ་སྔོན་སོང་ཉན་ཐོས་དགྲ་བཅོམ་ཐོབ་པ་སྔོན་སོང་བྱས་པ་ཡང་ཚོགས་སྦྱོར་གྱི་གནས་སྐབས་སུ་ཡོད་དེ་ཡིན་སོང་ཙང་། གཞུང་ཚིག་གསུམ་གྱི་སྐབས་ནས་བསྟན་པའི་ལམ་དེ། འོ་དམན་ལམ་ད་ག་ནང་རྫས་གཞན་གྱིས་སྟོང་པ་ཡང་རང་རྒྱལ་དགྲ་བཅོམ་ཐོབ་པ་སྔོན་སོང་སླེབས་ཡོད་དུས་ཁོ་ཡོད་དེ་ཡིན་སོང་ཙང་། འོ་གཞུང་ཚིག་གསུམ་གྱི་སྐབས་ནས་བསྟན་པའི་ལམ་དེ་དམན་ལམ་སྔོན་སོང་གི་དབང་དུ་བྱས་པ་ཡིན་ན་ཐེག་ཆེན་གྱི་ཚོགས་སྦྱོར་གྱི་སྐབས་སུ་ཡོད་རེད། སྔོན་མ་སོང་གི་དབང་དུ་བྱས་པ་ཡིན་ན་ད་ག་རེ་ཟེར། འཕགས་ལམ་ཐོབ་ནས་མ་གཏོགས་ཡོད་མ་རེད་བ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་། འོ་ད་འདུག་སེ་བྱས་དུས། དམན་ལམ་སྔོན་མ་སོང་གི་དབང་དུ་བྱས་ན་ཚོགས་སྦྱོར་གྱི་སྐབས་ལ་མེད་པ་བྱེད། མཐོང་ལམ་ནས་མ་གཏོགས་མེད་པ་བྱེད། ད་དེ་ལྟ་བུའི་གཞུང་ཚིག་གསུམ་གྱི་སྐབས་ནས་བསྟན་པའི་ལམ་དེ་སངས་རྒྱས་ས་ན་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་དུས་སྤང་བྱ་གཉིས་པ་སྟོན་པའི་སྐབས་ཡིན་པའི་ཕྱིར་རོ་ཟེར་རྟགས་བཀོད་ཡོང་གི་འདུག་བ། ད་སྤང་བྱ་གཉིས་པ་སྟོན་པའི་སྐབས་ཡིན་ན་སངས་རྒྱས་ས་ལ་མེད་དགོས་རྒྱུ་མཚན་ག་རེ་རེད་ཟེར། བྱས་ཙང་། གཉེན་པོ་ཡིན་ན། གཉེན་པོ་ཡིན་ན་སངས་རྒྱས་ས་ལ་མེད་པས་ཁྱབ་པ་དང་དོགས་གཅོད་བྱེད་ཀྱི་ཡོད་རེད་བ་དེ། གཉེན་པོ་ཡིན་ན་སངས་རྒྱས་ས་ལ་མེད་པས་ཁྱབ་པ་དང་། རེད་བ། གཉེན་པོ་ཡིན་ན་སངས་རྒྱས་ས་ལ་མེད་པས་ཁྱབ་ཟེར་གྱི་ཡོད་ན། གཞན་རྒྱུ་མཚན་དེ་མ་ཡིན་ན་སངས་རྒྱས་ས་ལ་གཞུང་སེམས་སུ་བཀའ་དྲིན་བསྟན་པའི་ལམ་དུ་ཆོས་ཅན། ག་རེ་ཟེར་དགོས་རེད། དཔེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། གཞུང་སེམས་དམ་པ་བཀའ་ནི་དངོས་སུ་བསྟན་པའི་གི་ལམ་མ་ཡིན་པར་ཐལ། གཏོང་ཡ་འདུག་ཡིན་པར་ཐལ། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་མཐོང་ལམ་དང་སྒོམ་ལམ་གཉིས་ཀ་གཞུང་སེམས་དམ་པ་བཀའ་ནི་དངོས་སུ་བསྟན་པའི་ལམ་ཡིན་ལབ་ཚར་བ། དེ་ནང་བཞིན་གང་ཟག་བདག་མེད་མངོན་སུམ་གྱིས་རྟོགས་པའི་གི་མི་སློབ་ལམ་དེ་ཡང་གཞུང་སེམས་དམ་པ་བཀའ་ནི་བསྟན་པའི་ལམ་ཡིན་པར་ཐལ། ཡིན་པར་ཐལ། གང་ཟག་བདག་མེད་མངོན་སུམ་གྱིས་རྟོགས་པའི་སྒོམ་ལམ་དང་མཐོང་ལམ་དེ་ཡིན་པ་གང་ཞིག་རྒྱུ་མཚན་མཚུངས་པའི་ཕྱིར། གཅིག་རེད་བ། གཉིས་ལ། དོགས་གཅོད་གཉིས་པ་ག་རེ་བྱེད་ཡོང་གི་རེད་ཟེར་ན། འོ་ན་སྤང་བྱ་གཉིས་པ་སྟོན་པའི་སྐབས་སུ་དུས་ག་ལ་ཁོ། གཉེན་པོ་དེ་སྟོན་པའི་སྐབས་ལ་ཡིན་སོང་ཙང་ཁོ། སངས་རྒྱས་ལ་སྤང་བྱ་སྤངས་ཚར་བ་རེད། བྱས་ཙང་སྤངས་ཚར་བ་ཡིན་སོང་ཙང་དེའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ས་ལ་མེད་པར་ལབ་ཀྱི་ཡིན་ན། འོ་ན་གཞུང་སེམས་སངས་རྒྱས་བཀའ་ནི་བསྟན་པའི་ལམ་དེ་ན་ང་ཚོ་དམིགས་ལམ་མངོན་སུམ་ལ་བྱེད་པ་ཡིན་ན་ཚོགས་སྦྱོར་གྱི་སྐབས་སུ་མེད་པར་ཐལ། ཉན་ཐོས་དགྲ་བཅོམ་ཐོབ་པ་སྔོན་དུ་སོང་བའི་བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པའི་སྐབས་སུ་དཔེར་ན་གཞུང་སེམས་དམ་པ་བཀའ་ནི་དངོས་སུ་བསྟན་པའི་ལམ་མེད་པར་ཐལ། གཞུང་སེམས་དམ་པ་བཀའ་ནི་བསྟན་པའི་ལམ་མེད་པར་ཐལ། གཞུང་སེམས་དམ་པ་བཀའ་ནི་གཞུང་སེམས་སངས་རྒྱས་བཀའ་ནི་བསྟན་པའི་ལམ་དེ་ལ་དམིགས་ལམ་མངོན་སུམ་གྱི་དབང་དུ་བྱས་ན་ག་པ་ལ་བཞག་རེད། ཚོགས་སྦྱོར་གྱི་སྐབས་སུ་ཡོད་ལ། ཚོགས་སྦྱོར་གྱི་སྐབས་སུ་ཡོད་ན་ཉན་ཐོས་དགྲ་བཅོམ་ཐོབ་པ་སྔོན་དུ་སོང་བའི་བྱང་སེམས་ཚོགས་ལམ་པ་དང་བྱང་སེམས་སྦྱོར་ལམ་པ་གི་རྒྱུད་ལ་གཞུང་སེམས་དམ་པའི་བཀའ་ནི་བསྟན་པའི་གི་ལམ་ཡོད་པར་ཐལ། མེད་པར་ཐལ། དེ་ཉོན་སྒྲིབ་ཀྱི་གཉེན་པོ། ད་ལྟ་ག་སོ་ཉོན་སྒྲིབ་ཀྱི་གཉེན་པོ་སྟོན་པའི་སྐབས་ལ་བཞག་པ་གང་ཞིག་དེ་ཉོན་སྒྲིབ་ཀྱི་གཉེན་པོ་སྟོན་མི་དགོས་པའི་ཕྱིར། ཉོན་སྒྲིབ་ཀྱི་གཉེན་པོ་སྟོན་མི་དགོས་པ་དང་ཉོན་སྒྲིབ་སྤངས་ཟིན་པའི་ཕྱིར། ཉན་ཐོས་དགྲ་བཅོམ་ཐོབ་པ་སྔོན་སོང་བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པ་ལ་ཉོན་སྒྲིབ་སྤངས་ཟིན་པ་རེད། བྱས་ན་ཉོན་སྒྲིབ་སྤངས་ཟིན་པ་ཡིན་སོང་ཙང་གཞུང་སེམས་དམ་པ་བཀའ་ནི་བསྟན་པའི་ལམ་དེ་མེད་པར་ཐལ། མེད་པར་ཐལ། ཉོན་སྒྲིབ་སྤངས་ཟིན་པའི་ཕྱིར། ཁྱབ་པ་མེད་ན་སངས་རྒྱས་ས་ལ་གཞུང་སེམས་དམ་པ་བཀའ་ནི་བསྟན་པའི་ལམ་མེད་དེ། ཉོན་སྒྲིབ་སྤངས་ཟིན་པའི་ཕྱིར་ལབ་ཡ་རེད་ག་རེ་རེད། དེ་མ་ཡིན་ན་རྒྱུ་མཚན་གྱིས་སངས་རྒྱས་ས་ན་མེད་དེ། གཞུང་སེམས་སངས་རྒྱས་བཀའ་ནི་བསྟན་པའི་ལམ་དེ་སངས་རྒྱས་ས་ན་མེད་དེ། སྤང་བྱ་གཉིས་པོ་སྟོན་པའི་སྐབས་ཡིན་པའི་རྟགས་བཀོད་པ་མ་ཡིན་པར་ཐལ། སྤང་བྱ་གཉིས་པོ་སྟོན་པའི་སྐབས་ཡིན་ན། ཨ་ནི་སངས་རྒྱས་ས་ལ་མེད་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་སངས་རྒྱས་ས་ན་སྤངས་ཚར་རེད་ཟེར་ཡ་དེ་རེད་བ། རྟགས་གསལ་གཅིག་དེ་བཏང་གི་རེད། རྟགས་གསལ་གཉིས་ལ་བ་ན་གཉེན་པོ་ཡིན་ན་སངས་རྒྱས་ས་ལ་མེད་པས་ཁྱབ་པར་ཐལ། ཁྱབ་ཟེར་སོང་ན། ཡ་ག་རེ་ཟེར་དགོས་རེད། གཉེན་པོ་ཡིན་སངས་རྒྱས་ས་ལ་མེད་པས་ཁྱབ་ཟེར་ན་དཔེར་ན་ང་ཚོ། འོ་དུ་ཤེས་སྒྲིབ་སྤངས་པའི་གི་རྣམ་གྲོལ་ལམ་ད་རྣམ་མཁྱེན་སྐད་ཅིག་དང་པོ་བྱེད་རོགས། ཤེས་སྒྲིབ་སྤངས་པའི་རྣམ་གྲོལ་ལམ་སྐད་ཅིག་དང་པོ། འོ་དེ་རྒྱུན་མཐའ་བར་ཆད་མེད་ལམ་མཇུག་ཐོགས་དེ་མ་ཐག་ཏུ་སྐྱེ་བའི་རྣམ་མཁྱེན་སྐད་ཅིག་དང་པོར་ཆོས་ཅན། ཡ། ཤེས་སྒྲིབ་ཀྱི་གཉེན་པོ་མ་ཡིན་པར་ཐལ། རེད་བ། སངས་རྒྱས་ས་ལ་ཡོད་པའི་ཕྱིར། ཤེས་སྒྲིབ་ཀྱི་གཉེན་པོ་ཡིན་པར་ཐལ། ཤེས་སྒྲིབ་ཀྱི་གཉེན་པོ་དེ་ལ་བཞི་ཡི་ནང་ལོགས་ལ་ཡ། བཞི་ཡོད་པའི་ནང་ལོགས་ལ་ཡ། སྤང་བའི་གཉེན་པོ། གཞི་ཡི་གཉེན་པོ། མཐའ་ཟིན་པའི་གཉེན་པོ། རྣམ་པར་སུན་པའི་གཉེན་པོ། གཉེན་པོ་བཞི་ཡི་ནང་ལོགས་ལ་ཡ། གཞི་ཡི་གཉེན་པོ་ཡིན་པའི་ཕྱིར། འོ་འདུག་ཟེར། གཞི་ཡི་གཉེན་པོ་ཡིན་པར་ཐལ། རྣམ་གྲོལ་ལམ་སྐད་ཅིག་དང་པོ་དེ་གཞི་ཡི་གཉེན་པོར་བྱེད། ཨ་ནི་རྣམ་གྲོལ་ལམ་སྐད་ཅིག་གཉིས་པ་ཕན་ཆད་ལ་མཐའ་ཟིན་པའི་གཉེན་པོར་བྱེད། འོ་འདུག་ཟེར། ཨ་ནི་སྤང་བའི་གཉེན་པོ་ཟེར་དུས་སྐབས་ལ་དངོས་གཉེན་བར་ཆད་མེད་ལམ་དེ་ལ་སྤང་བའི་གཉེན་པོ་བཞག་གི་རེད་བ། འོ་དེ་འདྲ་ཡིན་པ་ཡིན་སོང་ཙང་བྱས་ན། སངས་རྒྱས་ས་ལ་གཉེན་པོ་ཡོད་པར་ཐལ། མཐའ་ཟིན་པའི་གཉེན་པོ་ཡོད་པའི་ཕྱིར། དེ་ག་ནང་བཞིན་གཞི་ཡི་གཉེན་པོ་ཡོད་པའི་ཕྱིར། ད་ཟེར་བཏང་གི་འདུག་བ། བྱས་ན་ང་ཚོ་དཔེར་ན་སྐབས་གཉིས་པའི་ཁ་ཐོག་ལ། ཨ་ལས་སྐབས་དང་པོ་རེད་དང་སྐབས་དང་པོ་ཤོག་གྲངས་366་གི་ནང་ལོགས་ལ་ཡ། གཉེན་པོ་ཚོགས་དྲུག་གི་མཚན་ཉིད་བཞག་ཡོང་དུས་སྒང་ལ་ཡ། སྒོམ་སྤང་གཉེན་པོ་ཚོགས་དྲུག་དང་མཐོང་སྤང་གཉེན་པོ་ཚོགས་དྲུག་གི་མཚན་ཉིད་བཞག་ཡོང་དུས་སྒང་ལ་ཡ། བྱས་ཙང་ག་རེ་རེད་ཟེར་ན་མཐོང་སྤང་རྟོག་པའི་གི་གཉེན་པོ་བྱེད་པའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་དེ་མཐོང་སྤང་གཉེན་པོ་ཚོགས་དྲུག་གི་མཚན་ཉིད་དང་། སྒོམ་སྤང་རྟོག་པའི་གི་གཉེན་པོ་བྱེད་པའི་ཐེག་ཆེན་གྱི་སྦྱོར་ལམ་མངོན་རྟོགས་དེ། སྒོམ་སྤང་གཉེན་པོ་ཚོགས་དྲུག་གི་མཚན་ཉིད་བཞག་ཡོང་དུས་དེ་ལ་ཁ་ཅིག་གིས་རྩོད་པ་ག་རེ་རྩོད་རེད་ཟེར་ན་ཁོ་ན་རེ། ཇི་སྐད་བཤད་པ་ནི་མི་འཐད་པར་ཐལ། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་དང་། སྒོམ་ལམ་རྣམ་གྲོལ་ལམ་གྱིས་མ་ངེས་པས་སོ་ཞེ་ན་ལབ་ཀྱི་འདུག་བ། མཐོང་ལམ་རྣམ་གྲོལ་ལམ་གྱི་སྐབས་སུ་མཐོང་སྤང་རྟོག་པ་སྤངས་ཚར་བ། རྟོག་པའི་གཉེན་པོ་མ་ཡིན་པར་ཐལ། མཐོང་སྤང་རྟོག་པ་སྤངས་ཚར་བས་གསུང་གི་ཡོད་རེད་བ། དེ་ག་ནང་བཞིན་སྒོམ་ལམ་རྣམ་གྲོལ་ལམ་དེ་ཡང་། སྒོམ་སྤང་རྟོག་པའི་གི་གཉེན་པོ་མ་ཡིན་པར་ཐལ། ཨ་ནི་སྒོམ་སྤང་ག་རེ་ཟེར་སོང་སྤངས་ཚར་བས་རྟགས་བཀོད་དགོས་རེད། བྱས་ན་དེ་ལ་ཡང་རང་ལུགས་ཀྱི་སྐྱོན་མེད་དེ། དེ་གཉིས་རིམ་པ་བཞིན་དུ་མཐོང་སྤང་རྟོག་པ་དང་སྒོམ་སྤང་རྟོག་པ་གི་ཨ་ནི་ག་རེ་ཟེར་མཐའ་ཟིན་པའི་གཉེན་པོ་ཡིན་པའི་ཕྱིར་རོ་གསུང་གི་འདུག་བ། བྱས་ན་མཐོང་ལམ་རྣམ་གྲོལ་ལམ་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་དང་ཨ་ནི་སྒོམ་ལམ་རྣམ་གྲོལ་ལམ་བཞག་ཡོང་དུས་ད་སྒོམ་སྤང་རྟོག་པ་གི་མཐའ་ཟིན་པའི་གཉེན་པོ་བཞག་པ་ཡིན་ན་ད་སྒོམ་སྤང་རྟོག་པ་མཐའ་ཟིན་པའི་རྣམ་གྲོལ་ལམ་དེ་སྒོམ་ལམ་རྣམ་གྲོལ་ལམ་དེ་བྱས་ན་མཐའ་ཟིན་པའི་གཉེན་པོ་ལ་སྦྱར་གི་འདུག་བ། བྱས་མཐའ་ཟིན་པའི་གཉེན་པོ་ཡིན་པའི་རྟགས་བཀོད་འདུག་མཐའ་ཟིན་པའི་གཉེན་པོ་ཡིན་ན་གཉེན་པོ་ཡིན་པས་ཁྱབ་པར་ཐལ། མཐོང་ལམ་རྣམ་གྲོལ་ལམ་དང་སྒོམ་ལམ་རྣམ་གྲོལ་ལམ་ཆོས་ཅན། མཐོང་སྤང་རྟོག་པའི་གི་གཉེན་པོ་དང་སྒོམ་སྤང་རྟོག་པའི་གི་གཉེན་པོ་ཡིན་ཏེ། མཐའ་སེལ་བའི་གཉེན་པོ་ཡིན་པའི་རྟགས་བཀོད་རོ། མཐའ་སེལ་བའི་གཉེན་པོ་ཡིན་ཕྱིར་ན་གཉེན་པོ་ཡིན་པས་ཁྱབ་པ་དང་། ཁྱབ་སོང་ཙང་བྱས་ཙང་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་སྐད་ཅིག་གཉིས་པ་ཆོས་ཅན། ཤེས་སྒྲིབ་རྟོགས་པ་གི་ད་ཤེས་སྒྲིབ་ཀྱི་གཉེན་པོ་ཡིན་པར་ཐལ། མཐའ་སེལ་བའི་གཉེན་པོ་ཡིན་པའི་ཕྱིར། འོ་དུ་ཟེར། བྱས་ནས་མཛོད་ནང་ལ་བྱས་ནས་གཉེན་པོ་རྣམས་ཀྱིས་སྤོང་བ་དང་ཞི་དང་སུན་འབྱིན་རྣམ་པ་ནི་སུན་འབྱིན་ཞེས་བྱ་ལབ་པ་རེད་བ། བྱས་ཙང་ད་ད་ག་ནང་བཞིན་གྱི་མཛོད་ཤེས་བྱ་རབ་གསལ་དང་ཨ་ནི་བསྡུས་གྲྭ་ཐར་ལམ་གསལ་བྱེད་དང་མཆིམས་མཛོད་ཚང་མ་ནང་ལོགས་ལ་ཡ་བྱས་ཙང་གཉེན་པོ་དེ་ལ་ཡ་བཞི་བཞག་དགོས་རོ། སྤོང་བའི་གཉེན་པོ། ཞི་བའི་གཉེན་པོ། མཐའ་སེལ་བའི་གཉེན་པོ། རྣམ་པར་སུན་འབྱིན་པའི་གཉེན་པོ། ད་སྤོང་བའི་གཉེན་པོ་ལབ་ཡོད་ནི་བར་ཆད་མེད་ལམ་དེ་ལ་སྤོང་བའི་གཉེན་པོ། ཞི་བའི་གཉེན་པོ་རྣམ་གྲོལ་ལམ་སྐད་ཅིག་དང་པོ་དེ་ལ་ཞི་བའི་གཉེན་པོ། ད་སྐད་ཅིག་གཉིས་པ་ཕན་ཆད་ལ་མཐའ་སེལ་བའི་གཉེན་པོ། དེ་འདྲ་བཞག་ཡིན་གྱི་འདུག་རྣམ་པར་སུན་འབྱིན་པའི་གཉེན་པོ་ཟེར་ན་དཔེར་ན་བདག་འཛིན་གྱི་སྤྱོད་ཡུལ་མེད་པར་རྟོགས་པའི་བདག་མེད་པར་རྟོགས་པའི་ད་བདག་འཛིན་གྱི་སྤྱོད་ཡུལ་མེད་པར་རྟོགས་པའི་ཡེ་ཤེས་ཀྱི་ལ་ཡ་རྣམ་པར་སུན་འབྱིན་པའི་གཉེན་པོ། འོ་དེ་གསུངས་ཡོང་གི་འདུག་འོ་འདི་ལ་བ་འཕྲོས་ནས། བྱས་ཙང་བྱང་སེམས་གསུམ་གྱི་སྐབས་ནས་བསྟན་པའི་གི་ལམ་དེ་དམིགས་ལམ་སྔོན་སོང་གི་དབང་དུ་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་སོང་ཚོགས་སྦྱོར་གྱི་སྐབས་སུ་ཡོད་རེད། བྱས་ཙང་ཡོད་པའི་རྒྱུ་མཚན་ག་རེ་ཉན་ཐོས་དགྲ་བཅོམ་རྟོགས་པ་སྔོན་དུ་སོང་བའི་བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པའི་སྐབས་སུ་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ། བྱས་ནས་དཔེར་ན་བྱང་སེམས་དང་པོའི་སྐབས་ནས་དངོས་སུ་བྱས་ཏེ་བྱང་སེམས་དང་པོའི་སྐབས་ནས་བསྟན་པའི་ལམ་རེད་ཟེར་དགོས་ཀྱི་རེད་བ། བྱང་སེམས་དང་པོའི་སྐབས་ནས་བསྟན་པའི་ལམ་མ་ཡིན་པ་དང་ཁོ་ཉོན་སྒྲིབ་ཀྱི་གཉེན་པོ་མ་ཡིན་པའི་ཕྱིར། ཉོན་སྒྲིབ་ཀྱི་གཉེན་པོ་མ་ཡིན་པ་དང་ཁོ་ཉོན་སྒྲིབ་སྤངས་ཟིན་པའི་ཕྱིར། ཉན་ཐོས་དགྲ་བཅོམ་རྟོགས་པ་སྔོན་སོང་རེད་བ། དེ་སྤངས་ཟིན་ནས་ཡང་ཁོ་བྱས་ན་གཉེན་པོ་ཡིན་སྟངས་ག་ད་མཐའ་སེལ་བའི་གཉེན་པོ་ལབ་ཡ་དེར་དེ་ཡིན་ན་སངས་རྒྱས་ས་ནས་ཡང་བྱས་ན་སྤང་བྱ་ཉོན་སྒྲིབ་ཀྱི་གཉེན་པོ་ཡོད་པར་ཐལ། སྤང་བྱ་གཉེན་པོ་ཡོད་པར་ཐལ། ད་ཉོན་སྒྲིབ་ཀྱི་གཉེན་པོ་དང་ད་ནི་ཤེས་སྒྲིབ་རགས་པའི་གི་གཉེན་པོ་ཡོད་པར་ཐལ། མཐའ་སེལ་བའི་གཉེན་པོ་ཡོད་པའི་ཕྱིར། འོ་དུ་བྱས་ན་འདི་འབྲི་ཡ་ཅི་འབྲི་ཡ་འདུག་བྱང་སེམས་གསུམ་གྱི་སྐབས་ནས་བསྟན་པའི་ལམ་ནི་དམིགས་ལམ་སྔོན་སོང་གི་དབང་དུ་བྱས་ན་ཐེག་ཆེན་ཚོགས་སྦྱོར་སྐབས་སུ་ཡོད། ཡོད་དང་དེ་རྗེས་ད་སྤང་བྱ་དམིགས་ལམ་སྔོན་སོང་ལ་ད་ཡོད་ན་ཉོན་སྒྲིབ་སྤངས་ཚར་མཁན་དེ་རེད་བ། ད་ད་གའི་རང་རྒྱལ་དགྲ་བཅོམ་གྱི་རྟོགས་པ་སྔོན་སོང་བྱས་ནས་གཟུང་བ་དོན་གཞན་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་སྤངས་ཚར་མཁན་དེ་རེད་བ། བྱས་ན་དེ་ཡིན་དུས་ད་ཡོད་ན་སྤང་བྱ་གཉེན་པོ་བསྟན་པའི་སྐབས་ཡིན་པའི་རྟགས་བཀོད་ཡ་དེ་ད་དོགས་གཅོད་བྱས་ཡ་འདུག་བ། འདུག་དམིགས་ལམ་སྔོན་སོང་གི་དབང་དུ་བྱས་ན་ཡང་མེད་ཟེར་ཚོགས་སྦྱོར་སྐབས་སུ་ཡོད་མ་རེད། ག་རེ་ཟེར་རེད་ཁོ། ག་རེ་ཟེར་དགོས་རེད། དམིགས་ལམ་སྔོན་སོང་ལ་ཡ་བདག་མེད་མངོན་སུམ་གྱི་རྟོགས་པ་དང་གཟུང་བ་དོན་གཞན་མེད་པ་མངོན་སུམ་གྱི་རྟོགས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། མཐོང་ལམ་ནས་མ་གཏོགས་འཕགས་ལམ་ཐོབ་ནས་མ་གཏོགས་ཡོད་མ་རེད་བ། འདུག་ད་སངས་རྒྱས་ས་ལ་མེད་དེ། སྤང་བྱ་གཉེན་པོ་བསྟན་པའི་སྐབས་ཡིན་པས་ལབ་ཀྱི་འདུག་བ། འོ་ད་འདུག་ད་སྤང་བྱ་གཉེན་པོ་བསྟན་པའི་སྐབས་ཡིན་ན་སངས་རྒྱས་ས་ལ་མེད་དགོས་རྒྱུ་མཚན་ག་རེ་རེད། འོ་འདུག་ཟེར།